ཅི་གོ། ཡ་སྙིང་སྡུག་ཟེར་མཁན་ཞིག་ཟེར་ཁ་ཞིག་ཡོང་། ཡ་སྙིང་སྡུག་ཟེར་མཁན་ཡིན་ཟེར་ཡིན། ཟེར་མཁན་ཡིན་ཟེར་རྫུ་ཅི་རྫུ་རེད། ཟེར་མཁན་ཡིན་རྫུ་རེད། 我说亲爱的说的ཟེར་མཁན་ཞིག་ཟེར་ལེ་ཡིན་རྫུ་ལེ་རེད། ཡ་ཡ་ཡ་ཡ། ནངས་མོ་ཕྱི་པོ་འདྲ་ཆིང་གི་ཉི་མ་ལོ་ཚོང་གི། ཡ་ཁྱེད་མི་རྣམ་པ་དོ་ཁུར་མེད་ཚེ་གི་དོ་ཁུར་རེ་རེ་བརྗེ་རོགས་བྱེད་ཨ། ད་འཇའ་ཐང་དེ་གིན་ཤེས་པར་མེད་འདི་ཁྱོད་ང་མ་ཚད་གཞན་དག་སུ་མི་རོགས་ད་ཡིན་མ་ལ། རོགས་ད། རོགས་དང་། ཅི་ཕན་ཐོགས་ལི་ར་ཅི་རོགས་ད། ཚོ་ཚོ་ད་ཅི་དེ་ནས་ཨ་ཅག་དབང་མོ་ཆེན་འདི་སྣང་། ཨེ་ཁྱོད་འདྲ་ཕན་ཐོགས་མི་མི་སྣང་། ཡ་བུ་མོ་བུ་མོ་ཁྱོད་སུ་ཕན་ཅི་ཐོགས་ཡ། ཡོད་སྲིད་དེ་རེད་དེ་རེད། ཚོ་ཚོ་ཟེར་ག་འདི། ཚོ་ཚོ་ཟེར་ཁྱོད་དགའ་དགའ་ཟེར་མི་དེ། ཡ་ཁ་རོག་སེ་འདི་རེད། དེ་ནང་ཨ་ཉོ་ཉོ་སྟངས་བཤད་ཉོ་སྟངས་བཤད་དེ། དེ་ནང་ཁ་རོག་ཨ་ཉོ་སྐད་ཆ་བཤད་འདི་རེད། ཁྱོད་རེད་དེ་ནང་དེ་ནང་ནང་མོ་ཡ་ལ་ཆེ་ཡ་རེད་ག་ལེ་སོང་ཤེས་བཟོ་གི་རེད། དེ་ནང་ཨ་ཉོ་ནང་ཅི་རོག་བཟོ་དེ་ཡ་ཨ་ཉོ་ནང་གི་མི་བཟོ་ཅི་རེད་དྲན། ཁྱོད་རེད་སེམས་ཡག་ཆེ་ཆེ་བཟོ་འདོད་གི་རེད་མི་ཚེ། དགའ་དགའ་བཟོ་ཚེ་ཟླ་བོ་ཁྱོད་རེད་སྤྲོ་ལོང་བཟོ་མ་བསྡད་མི་ཚེ་ཉི་མ་ལོ་ཚོ་སྤྲོ་ལོང་བཟོ་བསྡད་ཚོད་བསྡད་མྱོང་གནས་བཅོས་མ། དེ་རེད་དེ་རེད། སེམས་ཆེ་ཆེ་ཞིག་ཨོ་གོ་མ་ལོ། ཨོ་ཡ། སེམས་རིང་འགྲོ་རྒྱུ་མ་དགའ་དགའ་བཟོ་ཁ་རོག་བཟོ་དེ་རེད། དེ་ནང་ཅི་དགའ་ཟེར་མ། དོན་དག་རྡོག་རྡོག་ང་གཉིས་ཕན་ཚུན་དགའ་ཆེ་ཡོད། དེ་དེ་རེད་དེ་དེ་རེད། ཅུ་བཤད་དུ་དེ་ངེད་གཉིས་ཉེ་འབྲེལ་རེད་དེ་ན་ཤེས་ས་མི་ཁ། དེ་རེད་དེ། ཡ་ཡ་མ་ལོ་དེ་ནས་ད་གོ་ཁ་ཚོང་ཅི་ལས་ཟེར་དེ་རིང་ག་ན་ཡོད། པི་ན་ཡོད་ཁ་རུ་འདི་ཡོད། ཡ་ཡ་པི་རྫོང་ཐུག་ཡོད་དོ། ཡོད། ཡ་ཡ་ད་ང་གི་ཐད་གཏོང་སྔ་མའི་ཡག་གོ་བཤད་ལེ། ཨོ་ཡ་ཨོ་ཡ། དེ་རིང་འོང་ཅི་འདྲ་ཅིག་གྱོན་གི་རྒྱ་སེ་རི་མང་མང་རྒྱག་གོ་ཟེར་ཅི། ཁ་རུ་ལ་བ་ཅི་ཅན་གི། ཨའི་གོ་ཟིག་ཁེར་ཅིག་གྱོན་ནི་ཉི་མ་ལོ་ཚོ་ཅན་མཛད། གང་ཤེས་གཡུ་མཚོ་གང་ཤེས་མི་འདི་དཀར་མཛེས་ཧྲུའུ་ཡི་རིན་ད་གི་ཧོ་ཡ། ཡ་ཁྱེད་མི་རྣམ་པ་འདི་ང་གི་ཟླ་ཡོང་ཆུང་ཡང་རེད། ཟླ་ཡོང་ཆུང་ཡང་རྣམ་པ་ཚང་མ་གི་ཡ་མེད་དོ་ཁུ་ཅི་གནང་ག་རོ་ཞིག་ཁ་དྲོ་མགོ་པག་གི་རྩ་མ་མ་མ་ཐོན་ན་འཛག་གི་ཙུ་ཙ་ཙུ་ཙ། རིན་མེད་གི་དོ་ཁུ་རེ་རེ་བསྡད་གོ་རེ་ཞུ། ད་གོ་ཁ་ཚོང་ངའི་ཚིག་གི་ཕི་ཁེ་རྗེས་ས་གི་ཟླ་ཡོང་དེ་ད་ང་གི་འདི་བེད་སྤྱོད་གཏོང་འདོད་སུ་ཡོད། ད་ནི་ཚང་མ་གི་དོ་ཁུ་ཅི་གནང་རོགས་ཞིག་ཁ་དྲོ། ད་རྩེད་མོ་ཁ་ཚང་རྫོགས་ས་གླུ་དབྱངས་ལེན་ས་མནའ་མ་བསུ་ས་འདི་འདྲའི་ར་རེད་དེ་ལོ་རེད། ཤ་ཉེ་དགའ་དགའ་ཚོ་ཡ་ད་དོ་དགོང་ཀྲི་ཤིང་ཧོ་རྗེས་དྲན་འཕྲོ་དང་ཨོང་ལས་ཀ་གཞན་མེད་ལས་སོང་འཕྲོ། ཆག་ཤི། ཁྱོད་གཞས་གཏོང་ལས་མ་རྩ་རེད་མ་ཉོ། གཞས་ཅིག་གཏོང་ན་ད་བསྡད་རེད་དེ་རེད། གཞས་ཟེར་ན་གླུ་ལེན་ས་རེད། ཨོ་གླུ་ལེན། ཆོག་ཆོག་ཉི་མ་ལོ་ཚོང་རེད། དུམ་བུ་ཕི་ཀེ་ཆུང་ཆུང་ཆུ་རྗེས་ཁྱོད། སྐད་ངག་ཅི་འདྲ་འདི་ཅི་ལྟ་སྐད་ངག་གི་སྒྱུ་རྩལ། ཨོ་ཡ་ཨོ་ཡ། སྐད་ངག་ཡག་མོ་གི་ན་དེ་ན་འོང་དེ་ཐོས་ནས་འོང་ཡང་ཐོ་ཡང་རྩེ་དགའ་འགྲོ་ས་རེད། དེ་རེད་དེ་རེད། ཨོ་ཡ། ཤི་མེ། ཨོ་ཡ། ཡ། སོ་ད་ལྟ་ག་ད་ཅི་ཧྲོ་ཀི་མི་ཉི་མ་མོ་ཅི་རི་ཆི་ཆུ་ཡོད་ད་ཧ་ཡི་ཆི་ཐང་ཅི་ཡི་པ་ཤོང་དེ་མ། བསམ་པ་ཡག་ཆེ་རུ་རྫོ་རུ་ལ། དེ་རེད་དེ་རེད། ནང་ཆོས་ཀྱི་ཁྱེད་ཚོ་ཁྱིམ་མཚེས་གྲོང་རུ་ར་དང་ཁྱེད་ཚོ་ཁྱིམ་ནང་གཉིས་ནང་གི་ཁྱོད་ཁ་ཆེ་གེ་རྗེས་ཚིག་འགའ་རྫོ་རེད། ཁ་ཆེ་ཟེར་རྫོས་པ་ལྟ་ཟེར་ལེ། ཁ་ཆེ་གེ་པི་ཚ་ཅིང་ག་ཟེར་ན་པི་ཚ། ག་ཟེར་མ་མྱོང་མི་ཤེས། འདི་ཧྥང་ཏ་ཡ་བཟོ་འདི་ཁ་ཡོང་འདི་ཆེན་མོ་གི་སེམས་རང་གི་ད་ཅི་ཤེས་མ་ཁ་ཆེ་དེ་ན། ད་ཁ་ཆེ་ན་གནད་འགག་སྡུད་ཡ་ཅི་རེད་ད་དེ། ཆེན་པོ་རེ་རེད་དེ་ན་མི་ཤེས་ཡ་ཡ་ཡ། ད་ཆོག་ས་རེད། ཨོ་ཡ་ཡ། སྐད་བདུད་རྩི་ཅི་ཡོད་མི་འགྲོ། དེ་རེད་དེ་རེད། མི་དེ་ནི་ཡེ་ཡེ་ཡེ་འདན་འོན་པའི་བརྒྱུད་རིམ་གྱི་ཁྲོད་ནས་ས་རྗེས་ཚུ་བཅག་འགྲོ་ས་གི་ལ། དེ་རེད་དེ་རེད། ལུས་པོ་གི་ས་བཅག་ཉི་མ་རེད། གཞས་གཏོང་དུས་འདྲའི་ཞིག་ཕར་ལྷོད་ལྷོད་ཞིག་འདོན་གི་རེད། ཤ་ཤོ་ཡེ་དྲི་བསུང་དཀར་པོ་ཡིད་ཆུང་སྒྲོ་ཀ་ལ་ཡེ། ཕར་ལྷོད་ལྷོད་འདོན་ནི་དེ་ནི་གནས་ཀྱི་སྐྲག་གི་མ་རེད། གཞས་འདོན་དུས་ཅི་བཟོ་སྐྲག་གི་རེད། དེ་རེད་དེ་རེད། དགའ་བའི་ལས་ལ་འབབ་པའི་དགའ་བའི་ཆུང་སྒྲོ་ཀ་ལ་ཡེ། ཨོ་ཡ་ཁྱོད་ཀྱི་རྗེས་ཚུ་ས་བཅག་འགྲོ་ཟིག་ད་ཤེས་ས་མང་གི་ག་ལེ་ག་ལེ་ཚུ་བཟང་རྩ་རྒྱུ་མི་དེ་འདྲ་རེད་གི། ཨོ་ཡ་ཨོ་ཡ། ཨོ་ཡ། དེ་ནས་རྗེས་མ་བཟང་རྩ་དགོས་ན། ང་རྩ་ལ་འོང་རྩ་གིར་མི་ཚོ་འདྲི་ཞིག་ཐད་གཏོང་ཕར་ཚུར་བཟོ་ད་ཁ་པར་ནང་ནས་བཟང་རྩ་བཟོ་ཅི་རྩ་དུ་བརྗོད་མ། དེ་རེད་དེ་རེད། ང་རྩ་ལ་འོང་སྒོ་ཕྱེ་རྗེས་དེ་ནས་བཟང་རྩ་གིར། དེ་རེད་དེ་རེད། འདྲི་ཞིག་གྲོགས་མོ་གཞུང་གི་གིར་སྣ་ཤོག་ལོར་དུས་ལས་རེད་སྒོ་ཕྱེ་རྗེས་ཀ་ཀན་ཕྱེ་བྲལ་དེ་ནས་བཟང་རྩ་རྒྱུ་རེ་གཞས་གཏོང་གཏོང་དེ་ནང་། འོ་ཡ་འོ་ཡ། སྡེ་བ་རི་སར་འགྲོ་ད་གཞི་རྩ་ལས་ཚོ་གྲོང་མོ་རྩ་དོད་ཅི་ཡོད་མ། ཅི་རེད་ཅི་རེད། ང་མ། ཁྱེད་སྒོ་སྲ་མོ་ཡོད། ཁྱེད་ཕྱི་ནང་ཡག་བཙལ་འོང་ནོ་གཞི་རྩ་ན་སྒོ་སྲ་མོ་ཡོད། ཡོད་རེད། ག་ར་ཅི་སྟོན་འདུག་སྒོ་ཅི་འདྲ་རེད། བོད་སྒོ་རེད་དོ་རྒྱ་སྒོ་རེད། རྒྱ་སྒོ་རེད། རྒྱ་སྒོ་དེ་ནི་ཅི་སྲ་མོ་ཡོད་མ་རེད། བོད་སྒོ་གནའ་སྔ་སེ་གི་བོད་སྒོ་དེ་འདྲ་ཕི་ཤིང་ཕོ་སེང་རེ་རེ་གི་མ་བྲལ་དུ་གི་ཟེར་དེ་འདྲ་སྒོ་ཡོད། མེད། གཞི་རྩ་འགྲོ་དུ་ཕྱི་གཏོང་སྒོ་དེ་འདྲ་སྒོ་བཙན་པོ་མ་ཡོད་གི། བཙན་ཁང་བཙན་སྒོ་དེ་འདྲ་ཡོད་གི་རེད། དེ་རེད་དེ། ཨོ་ཡ། དེ་ནས་ད་མི་ས་གི་ཅི་བཙལ་དགོས་དེ། ད་ཅི་བཙལ་མི་དགོས། ཅི་བཙལ་མི་དགོས་ཨང་། མི་ས་གི་དེ་རུ་ཀྲིན་ཤིང་ཧོང་འདྲ་ཅི་བཤད་རྒྱུ་ཡོད། ཅི་མེད། ཡ། ཨོ་ཡ། ད་ཁྱོད་སྒོ་བཙན་སྒོ་དེ་འདྲ་དགོས་རེད། གཞི་རྩ་གི་མཛོད་ཁྱོད་རྗེས་ཚེ་སྤྲོ་བ་ལོག་དེ་སྤྲོ་ཡི་གི་མ་རེད། སེམས་ལྷོད་ལྷོད་བྱེད་རོགས། ཨོ་ཡ་ཨོ་ཡ། སྤྲོ་ཉི་མ་ད་ནག་མོ་ལོ་ཆེན་པོ་འདི་ཚེ་རེད་ཚ་དེ་སྤྲོ་དུ་ཅི་རེད། དེ་སྔ་ཆག་སྒོ་བརྒྱུད་མ་མྱོང་ཟམ་ཅི་མ་རེད། བརྒྱུད་ཚར་རེད་རེད་མ་རེད། དེ་རེད་དེ་རེད། ཨོ་དེ་སྤྲོ་དུ་ཅི་མ་དེ་ཚ་མི་ཚེ་ཡང་ཐོག་ཤི་སུ་བརྒྱུད་འགྲོ་ཅི་ཡོད་མ་རེད། ཚང་མ་སྐྱིད་པ་རེ་རེད། ད་ཤོ་ཤོ་འགྲོ་ལུས། དེ་རེད། མཛེས་པ་མི་འདྲ་ལས་དཔེ་ཚ་དཔེ་ཚ་ཡོད་རེད། དེ་ཅི་ཤེས་མ། ཨོ་ཡ། རང་རང་སོ་སོ་གསང་ཚུལ་མི་འདྲ་ལ། ཚེ་རིང་གོ། ཨོ་ཡ་ཉིན་དུ་ཚེ་རིང་། ཡ་བཀྲ་ཤིས་བདེ་ལེགས་ཀྱི། ཨ་ལོ་ཨ་ལོ། 怎么了？刚刚前面怎么了？刚刚说了藏语，然后今天好像是敏感，很敏感的那种人，然后就不带走了。今天不能说藏语是吧？对。为什么？今天是什么节日？我也不知道，反正敏感就会封号。今天是一个大领导的生日吗？我也不知道。你藏语直播没弄吗？没有弄。啊，没有弄的话，千万不要说。啊，没有弄的话，我们两个问个真心话，好像隔代门教了吧？可以的，没事，我可以就是一边一点说藏语，一点说普通话，可以的。我说藏语，你不用说呀。我说藏语，你百分之……你说藏语没事的。我说藏语，你能听得懂吗？能。ཁྱོད་ཕ་ཡུལ་ངོ་མ་ག་ནས་རེད་ཟེར་ན་ལི་ད། སྡེ་དགེ། 哦，那也没问题，没问题。好，就打一把吧，这我走了。哎，好。你也是跳舞的嘛，对不对？对对对。跳舞的女人啊，跳舞的女人，跳舞的女人，ཐམས་ཅད་དགའ་ལས་མོ་ལ་ལ་ཚོད་སོགས་དགུ་ར་ཤེས་མི་རྣམས་པ། ནང་མོ་ས་ཅིག 来吧，家人们，现在说这是你翻倍随风哥，今晚让你来就是。你得关注。呀。Hello，老师。哎，说惩罚，说惩罚。老师可以帮我拉粉吗？拉粉，拉粉没有。拉粉。拉粉。帮我拉粉丝吗？你想给我当老师是吧？啊？你想给我当老师是吧？你当我老师。你想我当你老师是吧？啊，对对对。哦，老师的话，那没有机会吧？什么？我们两个骑赛车的机会没有吧？有的有的，当老师一样的。你这个年纪老去没有办吗？没有办。གཏན་སྐྱིད་པ་གཉེན་སྒྲིག་བྱས་ཡོད་མ་རེད། ཡོད་མ། 哦，另外手机有没有？有。看一下，粉丝ཚང་མ་ཕར་མེད་ཟིག་བྱས་སྟོང་པ་སྟོང་པ་ཚོས་ཡོད་བ། འོ་དེ་འདྲ་ཞིག་ཚུལ་སྟོན་ཨ། 三། མི་50粉丝ལབ་རེད། 三། 二། 一། ལྷ་མཚོ། མི་50གི་关注རྒྱལ་རོགས་དེ་ཤེས་མི་འདུག་པ། མི་50། 这个是我的惩罚兄弟们，མི་50མི་50། མི་50གི་关注ཅིག་རྒྱག་དགོས་རོགས་དེ་ད་ཁོ་རུ། མི་གཅིག་རྒྱག་ནས་མི་100ངོ་ཤེས་ཚེ་ངོ་ཕ་ཤེས་ཚེ་ཤེས་བཟོ་གི་རེད། དེར་གི་ད་ད་ཐིག་བོད་ཉི་མ་ལ་ཚོ། ཧེ་ཕོ། ཨོ་ལ་རུ་རྒྱག་གི་གི་རྩེ་ལས་ཁྱེད་རྣམ་པ་སོགས་འགྲོ་གི་བོད་ཉི་མ་ལ་ཚོ་བོད་སེ་ར་རྒྱ་རྒྱ་རེད་དེ་ཉི་ཁ་མ་ཏོག་ལ། 对对对。 ཏོག་ལ། 啊，谢谢老师，谢谢。 55超过了。 70了。 啊。 70多了。 70多了，80多了。 看。哇塞，真的，我的粉丝太给力我了，感谢你们兄弟们，破费了，破费了。 谢谢老师，谢谢谢谢谢谢。 不用谢，不用谢。哎呀， 哎呀，卡住。 要不要打个真心话？ 可以，都可以。 真心话 སྐད་ཆ་རྫུན་མ་ཚ་མི་རྫུན་མ་ཚ་མི་རྫོ་སྐད་ཆ་བཤད་གི་རེད་འོ། རྫུན་མི་ལ། ད་ཁྱོད་ཀྱི་ང་རྫུན་རྫོ་དུ་སོང་གི་གང་འཇོ་ཡོད་ན་ངས་ཡིད་མ་ཆོད་ལན་མེད་བཟོ་མ་ཉི་མ་ལོ་བཟོ་མ་རེད། 哦呀。 我不缺女人，真的不缺女人。 我知道老师。 我不是什么大网红，我不是什么大歌手，但是我很多女人看得起我。你说真心话的话，我们两个继续可以玩，以后。 好，老师。 ཨ། ཁྱོད་སྐད་ཆ་བདེན་པ་བདེན་ཐུག་ཁྱོད་ཨ། 我要呀。 我要。 谢谢大家，谢谢谢谢。 三、二、一。 开始。 好，兄弟们。最后打一个真心话，兄弟们。最后打一个真心话，直接投他。现在首次翻倍，首次翻倍，保时捷热气球有的话，现在开，兄弟们！今天晚上我打不过你，真的你实力牛逼的很。 我有时候有一点点实力了，有时候就完全没有实力了。 你刷票的那个人是老乡吗？还是认识的朋友？ 他是那个，就是粉丝，一个汉族的。 哦。 他喜欢看跳舞，我们这边的锅庄舞。 一个你的粉丝是吧？ 嗯，对。 你们两个碰到过吗？ 没有见过我们。 没有见过是吧？好呀，好。呀，说唱歌。 唱歌吧，我挺喜欢听你唱歌，老师。 你喜欢哪样听的？ 唱什么都挺好听的，都随便。 ཡ་སྤང་ལྗོངས་སྟེང་གི་མཛེས་སྡུག་གི་མེ་ཏོག་སྒྲོན་བུང་བ་ངེད་གཉིས་ཁོ་བསྟེན་ཡིན་སོང་། མེ་ཏོག་ཡ་རི་མེ་ཏོག་ཡ་རི་མེ་ཏོག་ཨོ་སྒྲོན་བུང་བ་ངེད་གཉིས་ཁོ་བསྟེན་ཡིན་སོང་། ཁྱོད་མིང་ཅི་ཟེར་རེད། སྐལ་བཟང་ལྷ་མཚོ། སེམས་དགའ་བའི་མཛེས་མ་སྐལ་བཟང་གཡང་མཚོ། ངེད་གཉིས་ཀྱི་བར་ལ་བརྩེ་དུང་རི་མོ། སེམས་ཀྱི་ཡ་འདོད་པ་ནམ་ཡང་མི་འགྱུར། ཨོ་སེམས་བརྩེ་བ་དམར་པོ་ཁྱེད་ལ་འཚོ་སྐྱོང་ཡོད། སེམས་བརྩེ་བ་དམར་པོ་ཁྱེད་ལ་འཚོ་སྐྱོང་ཡོད། མཛེས་མ་ཡ་རི་མཛེས་མ་སྐལ་བཟང་གཡང་མཚོ། ཨོ་སེམས་བརྩེ་བ་དམར་པོ་ཁྱེད་ལ་འཚོ་སྐྱོང་ཡོད། ཁྱེད་ལ་འཚོ་སྐྱོང་ཡོད། ཡ། 可以可以，唱歌。 དེ་གཞས་དེ་ངས་ཁྱོད་ལ་མི་ཚེ་ལེན་མ་མྱོང་། ཉི་མ་ཨ་ལོ་ཚོ་ལེན་མ་མྱོང་། 哎，谢谢。 ནང་མོ་ཕར་ལྟ་དགོས་དུས་ནང་མོ་སེམས་བཟང་པ་གྲོང་མང་གི་སོང་ཟིན་གི། བདུན་རྫོགས་ས་མང་གི་སོང་ཟིན་ར་ཆིན་གི། དེ་ནས་ངས་ཁྱོད་ལ་ལོང་ཟིན། ད་ང་དྲ་ཐོག་ངོ་ཤེས་བསྡད་ས་ད་ནང་མོ་འདྲ་རྒྱ་མི་འདྲ་གཏོང་སེམས་མི་འདྲ་ཤ་ས་ཤ་ན་ར་ཡོད་རེད་དེ། ངས་ཤི་ཐོང་མང་མང་དགའ་དགའ་བྱས། ང་ཁྱོད་ལ་དགའ་ས་འདི་ཁྱོད་བུ་མོ་ཤ་ཚ་མོ་སྙིང་རྗེ་མོ་འགི་ཚོ། ད་ང་རུ་ཁ་ནང་དེ་འདྲ་ཤི་ཐོང་ཤོག་ད་ལས་མེད། དེ་འདྲ་ཅིག་ཤོག་ཚ་དེ་ཡང་མོ་ཡོད་མ། ཡི་མ་བུད་མེད་ཅིག་ལ་དགའ་དགའ་བཟོ་དགོས་ན་གོ་སྐབས་མ་ཚ་ཡོད་མ་རེད། ཨའི་ཁྱོད་སྣེ་གཅིག་གཉིས་མ་ལོག་ཟེར་རེད་གི། ཡིན་ནའང་ལ་དགའ་དགའ་བྱེད་མི་མིན་ནའང་ལ་དགའ་དགའ་བྱེད་མི་ཟེར་མི་རེད་རེད་རེད་དྲན། ངས་དེ་འདྲ་ནང་མོ་ལ་གླུ་ལེན་ནས་ར་ད་དེ་འདྲ་སྐད་ཆ་ཚིག་མ་བྱུང་བོད་ལ་སྐད་ཆ་བཤད་མ་མྱོང་། ད་ལྟ་གི་གླུ་དེ་འདྲ་ཡིན་ན་ང་གི་གྲོགས་པོ་གླུ་བ་འདན་ཆུ་ཟླ་བའི་གི་དབྱངས་རྟ་ཅིག་རེད་དེ། ཚིག་མགོ་མ་དེ་རྒན་ཁོ་རང་གི་ཚིག་རེད་དེ། ཚིག་རྗེས་མ་དེ་ང་རང་བཟོ་གསར་བཟོ་ཞིག་ཡིན། ངས་དམིགས་བསལ་གྱི་ཁྱོད་ལ་དེ་གནང་སོང་། 哦呀，老师，好的，谢谢。 ཨོ་གོ། 哦呀，谢谢老师。 དེ་ནས་རྗེས་མ་ཁྱོད་ད་བདེ་མོ་ཡོད་ན་ཁྱོད་ང་ཚོའི་སྙིང་བསྡུས་ར་དགའ་དགའ་ར་ནོར་བུ་ར་གཅེས་ཕྲུག་ར་དེ་འདྲ་ཚིག་རྫོགས་ན་ཡག་ས་མི་གི། 哦呀。 ད་བདེ་མོ་ཡོད། དེ་ནི་ནོར་བུ་རྫོགས་ནོར་བུ། 哦呀，ནོར་བུ། ཨོ་ཡ། 哦呀。 དེ་ནས་ངས་རྗེས་མ་ཁྱོད་གོ་སྐབས་ཅི་འདྲ་དགོས་བསམ་གི་ལྟ་ཤེས་ལྟ་ཤེས་བཟོ་རོགས་བཟོ་གོ། 哦呀，哦呀。 དུས་ཚོད་འགའ་ནི་གོ་སྐབས་སྤྲད་ཆོག་གོ་མ་ལོ། 哦呀。 ད་ང་དུས་ཚོད་མེད་དུས་ཁྱོད་སྤྲོ་མ་ལོང་གོ། 哦呀，好的，老师。 ཚེ་རིང་། 哦，ཚེ་རིང་། འདྲ་མི་འདྲ་འགུ་རུ་ཚན་གྱི་མདོག་མི་འདྲ་དཀའ་སེམས་མ་སྦྱོང་ད་ཕོར་ཁེ་ད། ངོ་མ་བོད་རིགས་ཀྱི་བུ་མོ་ཚོང་སྣང་ཡོད་རེད། ཕོར་ཞྭ་མགོ་དཀར་པོ་དགོས་ན་དཀར་པོ། ནག་པོ་དགོས་ན་ནག་པོ་ཡོད་མཁན་ད་ཡོད་ད། ཡ་ད་འོ་ཡ་གི་ཡ་ལེ་རོ། ད་དྲ་འགའ་སི་མི་འགི། ད་དྲ་འགའ་ལ་མ་ཡ། ད་ག་ན་ཡོད་ལེ་རེད། ད་འོ་ཅི་ངེས་སུ་འཁྱེར་ལ་འོ་ལེ་ཁོང་ཨ་ཕ་ཀ་ཚོ་ཀ་ཡ་ཀ་སོ་ཀ་ཁ་ཐོ་ད་དེ་ནས་རྒྱ་ཤེས་ཡོང་མོ་ཞིག་ཌིས་ཀོ་ཁྲ་བདེ་མོ་ཡོད། ང་རོ་ཌིས་ཀོ་ཙའི་འདྲ་བརྒྱ་དེ་ནི་ང་ཏོ་ཏོ་ཏོ་ཤེམ་ཐམས་ཅད་ཁེམ་མེད་ལེ་རེད་འདུག་ཆེ་ཤེས་གི་ཌིས་ཀོ་ཁེམ་ཆོ། ཅང་མི་འདུག་ཁྱོད་ཕྱི་སོག་ལ་ཞིང་ཁ་ཆེ་ཡག་གི་བྲེ་ཀ་དེ་རེད་དེ། ཌིས་ཀོ་ཁྲ་དེ་ཡོང་མོང་གི་འཛམ་མོང་གི། ད་ད། ཉི་མ་ལོ་ཚུགས་གི་ཕྱི་སོག་ལ་ཞིང་ཁ་ཆེན་པོ་གི་ལེ། ཕྱི་སོག་ལ་ཞིང་ཁ་ཆེན་པོ་ཡོད་ལེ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 ། དེ་འདྲའི་བརྡ་མ་ལོ། དེ་ལྟ་ན་ངེད་གཉིས་ཀྱི་གསར་འགྱུར་ལེན་ཧྲི་རྗེ་ཆོས་ཕང་དེ་ནི་ཌིས་ཀོ་གི་སྐམ་དང་ནང་ཁ་བྱེད་གི་ཟིག་ཤ་ཅི་ཁྲོ་ཀོ་ཏི་ཕི་ཧེ་ཅི་ཡོད་མཁན། རྒྱ་ཤེས་ཡ་མོ་མ་ཕ་བཟོས། ཌིས་ཀོ་འཆང་མི་ཤེས་ལམ་བེ་ས་མི་ཤེས་ཆོག་དེ་མེད་ཆེ་ཙི་དགོ་ན་ཙི། འཆང་མི་ཤེས་དེ་ངས་མ་ཅི་ཡ་ཧུ་ཤུ་ཧུ་བཟོ་ཅི་ར་འདྲི་བཟོ་ཅི་དེ་འདྲི་བཟོ་འགི་མི་ཤེས། ཁྱོད་ག་ཤེད་ཨང་དུ་ཡོད་མ་ངས་ཐོ་ཙི་ཡོད་ཚོང་རེད་ཡ། དེ་ནང་ཆོས་ཁྱོད་ཅི་འདྲི་འགི་ལེ་དེ་འདྲི་ཡོང་གི་དུ་རེད་དེ་ར་ཉི་མ་ལོ་ཚོ། ད་རེས་ནི་མི་ཉི་མ་ལོ་ཚོ་ཟེར་ནང་ཆོས་ཁྱོད་ཌིས་ཀོ་འཆང་དུས་ཅི་འདྲི་འགི་ལེ་དེ་འདྲི་ཞིག་ཡོང་གི་དུ་རེད་དེ། ང་ཚེ་ཌིས་ཀོ་འཆང་མ་མྱོང་། ན་ཤེས་ད་ཁ་ཚོན་ཁོ་ཁྱོད་འདྲི་ཞིག་ཅི་ལོ་གྲོང་འོང་གི་དེ་ང་ཕ་ཡི་ལོང་དེ། སྐད་ཆ་བཤད་ཉིན་ཅིག་སྐད་ཆ་བཤད་ཉིན་ཅིག་སྐད་ཆ་མང་པོ་ཟ་ཁྲི་ཆེ་འགྲོ་སྐོ་ཟ་ཟ་མ་ཟིན། དེ་མིན། དེ་ནས་ཀྲི་ཤི་ཧོ་ཀྲི་རེད། ཀྲི་ཤི་ཧོ་ཟི་ཅིག་ཆི་ཚི་ཁྲི་ཡོད་ལ་ཁྱོད་བཀྲ་མི་ཚབ་ཁྱེད་བཀྲ་མའོ། སེམས་ནང་གི་སྐད་ཆ། སེམས་ནང་སྐད་ཆ། ཁྱོད་ཀྱི། ངའི་སྐད་ཆ་ངོ་མི་ཤེས་ལ་ཁྱི་ཟུག་དང་མ་འདང་བའི་དྲང་མོ་མི་བཟོ་མའོ་གི་ངའི་མ་འདང་ནི་མི་སེམས་བཟོ་མ་བཅུག་ཤེས་རེད་དེ། བཟོ་མ་མྱོང་དེ་ང་དྲང་མོ། ངའི་ཚེ་འདི་ཚེ་ཁ་ཅུང་ཆོག་སྐྱོན་རེད་མ་ཚད་ངའི་ཚེ་མ་འདང་ཕ་ལ་ཁྱོད་སྐད་ཆ་དྲི་ས་ག་ནས་རེད་ཉོན། བོད་ཉི་མ་ལོ་ཚོ་ཐད་གཏོང་བྱས་ནས་ལོ་གཉིས་སམ་གཅིག་དེ་ཚེ་མ་འདང་ཕ་གོ་ལ་ཉིན་གཅིག་དྲི་མ་མྱོང་མོ་རེད། མ་མྱོང་མ་མྱོང་དེ་རེད། ཨོ། ང་རོ་ལ་སྤུན་མི་སྲིང་ཡོད་རེད། གཉིས་སྲིང་ཚོང་རོགས་ཡོད་རེད། དེ་འགའ་རེ་གི་ལྟ་ཟེར་འགའ་རེ་གི་ལྟ་ཟེར་མ་དེ་གོ་བ་ལེན་མི་ལེན་སྐད་ཆ་དྲི་རྒྱུ་ཚེ་ནི་དགེ་གོ་བ་བཙོང་ལས་དེ་འདྲ་ཡོད་རེད། མ་ཤེས་ཁོ་རེ་གནང་ནས་ཤོད་ཡོང་ཟེར་ངོ་མ་རེད། གཉིས་སྲིང་ཚོང་རོགས་མ་རྩ་མེད་ཟེར་ངོ་མ་རེད། ཚེ་མ་ཅུང་ཕོ་སྐད་ཆ་བདུན་མོ་དེ་འདྲ་ངས་དྲི་ལས་རེད་ཞུ་ནས། རེད་མ་མྱོང་རེད་མ་མྱོང་། ང་དེ་གི་ས་ཁྲེ་ཆེ་རྫི་ལེ་ར་དོ། དྲེད་མོང་ཐུག་རྫི་ལེ་ར་དོ། ཆོག་གོ་རྒྱུ་རྫི་ལེ་ར་ཚེ་ཚིག་ཤ་ཀུན་ཆོག་ཁྱོད་ལོ་ཏག་ཏག་ཆག་གི་རྒྱུག་ཏུ་སེམས་འདི་རྫོང་དེ་ང་དྲ་ཨོ་ཚེ་ཚིག་ཤ་ཀུན་ཆོག་གི་དེ་མེད་ཉེ་གཅིག་ཁྲིད་དུ་ས་ཁྲེ་ཆེ་ཚོ་ཅི་རྫོ་ལེན་སང་གི་གོ་བ་ཅི་ལེན་ཡ། ཆོག་གོ་རྒྱུ་ཚོ་ཅི་ཆོག་གོ་རྒྱུ་སང་ག་དྲན་དེ་མི་ཚེ། ད་ཚོ་གི་ཆོག་ང་གུ་དྲ་པ་དེ་ཁྱེད་རང་རྫོ་ཅན་གི་ལ། ཅི། ས་ཁྲེ་རེད་ཁྱེད་རང་ཚོ་ཅན་གི་ཅི་དེ་ན་ཅི་ཉི་མ་བཞི་ལྔ་རེད་ལ་མི་ཐམས་ཅད་ཐད་གཏོང་ནོ་འཛུལ་དེ་ཆོག་འཛུམ་པའི་འོ་རོ། ཅི་ཤེས་ནི་མ་རེད་ཡ་དེ། ས་ཁྲེ་ད་ཁུ་རུ་འགྲོ་བ་མ་ཤེས་ཐོ་རྒྱ་པོ་མ་གྲོང་པོ་སེ་ནི་ཚོང་བ་ས་ཁྲེ་ཅུང་ཆོག་ཆེ་དེ་ར་དེ། ད་དེ་ཆེ་ལུགས་ཀྱི་ནང་ཚ་སེམས་འདྲ་དུ་ཆེ་ལུགས་ཀྱི་དུས་ཚོད་སེམས་ས་ཁྲེ་ཆེ་ཡོད་པའི་བརྒྱུད་རིམ་ཁྲོད་ནས་སེམས་ནང་ཚོང་ནང་སེམས་འདྲ་ད་དེ་འདྲ་ར་བྲིས་གི་རེད་ལ། ནི་མི་དགའ་མ་དྲང་ས་བ་དྲི་དེ་བྲིས་ཡང་སྡིག་པ་ཅི་རེད། སྡིག་པ་ཅི་རེད་དྲང་མ་རེད་དེ་དེ་མ་ཚད་ང་དེ་གི་ཡོང་ཚ་ཚོ་བྲིས་ཡོང་གི་མེད་ཨ་རྒྱ་མི་རྒྱ་ཆུ་རུ་ཤེས། ཨ་ཡོ་ཕུ་རི་ཁྲི་པ་བསྐྱར་ང་ཙེ་ཀ་རོ་ང་རྒྱ་ཆེ་རེད། བེ་དགོས་ན་ནི་ལུ་པོ་རེད་ལ་འདྲི་རེད་འདྲ་འོ་ལེ་ཨང་དོ་ཐམས་ཅད་སྐྱ་ཧོ་ཚེ་རེད་སོང་དུ་རེད་སྐད་ཆ་ངོ་མི་ཤེས་ལ་ཤེས་ཐམས་ཅད་འོ་ལེ་རེད་ཨོ་རྒྱ་ཆེ་བེ་དགོས་ཚོ་ལེ། འདི་དེ་ཉིད་ཁྱོད་གདོང་ཁ་ཀོ། དེ་སུ་ཀོ་འཁྱོང་མི་ཤེས་ཤིང་ངས་མ་ཤེས་དེ་ར། ཁོའི་སེམས་ནང་སྐད་ཆ་ཤོད་དེ་སུ། དེ་འདྲ་ཀོ་ཤེས་བསྡད་ས་མི་འགའ་ན་དེ་ནི་ང་གཉིས་མི་བརྗེད། ང་ནི་ནོར་མོ་མང་པོ་དགོས་དུས་དེ་བརྗེ་རོགས་རྫོགས་དེ་མི། ཁྱོད་ཕ་རྒྱལ་རོ་ཛོ་གི་དུ་ན་ཅི་ཏྲེ་ཏྲེ་འཇིན་འཇིན་རེད་སྡེ་བ་ནང་མོ། ཇུ་རུ་རྒྱལ་རོ་ཛོ་མི་ན་རི་སྒྲིག་དུས་དེ་ཉི་མ་ལོ་ཚོ། རེད་ཀྱ། ཉི་མ་ལོ་ཚོ་དེ་ཁྱོད་ཕ་སྟོད་དུ་ཡོད་མ་ཆེ་ནི་ནང་མོ་ག་ཚད་གི་དགོན་གི། དེ་འོ་རེད་འོ་རེད། ཁྱོད་ཕ་མགོ་ལ་འཛུལ་དུ་བོད་ཉི་མ་ལོ་ཚོ་ནང་མོ་བཞི་རེ་ལྔ་རེ་ཚ་འཛིན་ཡོད། རྫུ་དྲ་མནའ་མ་50་སུ་རེ་སུ་རེ་ཚོ་འོ་ལེ་རེད། སྒྲོལ་མ་ཅིག་ཁྱོད་ཁྱི་ནང་ཁྱི་ཐེ་ཇོ་ལ་རེད་རྫོང་རུ་ཤེམ་ཐམ་གྱི་ནི་ཚ་ཁྱེ་ཇོ་ལ་མ་རྫོ་ལ་ང་། ང་ཁྱོད་ཤེས་ས་ཐོབ་དུས་སོའི་གྲོགས་ལོག་བྱེད་མ་བསྡད་ཅི་རྗེས་ལ་ཡིན་ན་ང་གཉིས་རྗེས་ཨ་རྗེས་ལེན། ཡ་རྗེས། ཨོ་ཡ། འདུ་ཙེ་འདྲ། ཛབ་དྲ་ཚ་དེ་རྒྱ་རང་ཆུ་བས། ཨོ་ཡ། དུ་ཅེ་མི་ཁྲི་ཡོད་མ་རེད། གསར་འགྱུར་ལེན་ཁྲི་ཡོད་མ་རེད། ཨོ་ཡ། ས་ཨ་ཡི། མ་ཐེ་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 ཡ། ཡ་ད་ཁྱོད་དུས་ཚོད་འཕྲོ་བརླག་རེད་འདྲ་སོ་ཚེ་རེད་མི་ད་ང་དོ་དགོ་ནས་མི་ཧྲིལ་མི་ད། དེ་ནས་ ཁྲ་ཕ་སེ་སེ་མི་ད་ལ་གི། ཕོ་ཕེ་མི་རེད་ད་ཁྲ་ཕ་ཡོད་མ་ཡིན། ཡོད་རེད་ཁྱོད་ཀྱིས་གཏོང་ཁ་ད་དེ་ང་མི་ད་དུ། ཀྲིན་ཤིང་ཧོ་ཁེ་རི་མ་ཅིག་དྲན་གོ་ན། ཉ་ད་ཁྲི། ཟླ་གཅིག་ནང་ཚུད་ལ་ཟ་ཁྲི་ཐེངས་མ་ད་ཆེ་ཡོད། ཆེ་མེད། འབྲི་ཆེ་མེད། ཆེ་མེད། འབྲི་ཅི་ཆེ་མེད། ན་ཡོད་དོ། བདེ་མེད། ཁར་ཉི་མ་ལ་ཚོ་ད་འགྲོ་ནང་མོ་དེ། དེ་ཉི་ག་ག་རྒྱུ་དེ་དེ་འདྲ་འདུག་ཅི། ཉི་མ་ལ་ཚོ་ནི་མི་སི་ག་རྒྱུ་དེ། ད་ད་ད་ངས་ལ་བེ་ས་མི་ཁི་ག་ནས་རོ་དེ་འདྲ་འདུག་ཅི་ན་ཅི་ལ། དེ་ག་རྒྱུ་དེ་དེ་ད་ཉི་ཤུ་ཙི་ག་ནི་ད་དེ་མི་ཚེ་ངའི་མིང་ཏོག་གི་མ་ངའི་མིང་ཤེས་ཤེས་ལེ་རེད། ཅ་ལི་འོ་ཤོ་རེ་ལ་ཡ་ཕ་ཡི་ལ་འོ་ཤོ་རེ་ལ་ཡ། ཁྱེད་གཉིས་ད་འགྲོ་ཡོང་རེ་གྲོང་མོ་ཐུག་མ་ཟིན་ཉག་ཕ་ཡི་ལས་ཀ་ཡོད་ལེ་རེད། ཕ་ཡི་ལ་ལས་ཀ་འོ་ཤོ་ཡ་འོ་རྒྱ་རྒྱ་རྒྱ་འོ་ལ་པེ་རེ་ལ་ཤར། དེ་ཁོ་འོ་ཡ་འོང་གི་རེད་ཅི་མི་ཟེར་དེ། འོང་གི་ར་སི་འོང་། འོང་མ་ལ་ཡོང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 ་རྒྱུ་ལ་ལ་ཡ་ཁོ་རྫ་ཀར་ཁ་ཐོག་རིང་ཆེ་འགྲོ་ལེ་རེད་ད་རེ་རེ་ཚ། ཨ་ཡ་ཡ། ཨོ་གོ། ཚེ་རིང་། ཤེས་ཚད་ཡོད་མ་ཡོད། ཡོད་ཡོད། ད་ཁྱོད་ཁ་ཚང་ཁོང་ནས་ཅི་ལན་འོ་རུ་ལན་འོ་རུ་དོ་ཀྲོང་མི་ཤེས་རྒྱུ་ཚོ་ད་ཤོད། ཡ་ཡ་ཡ། དེ་ནས། ཕི་སྐད་རྒྱག་ཟིན་དོ་ཨང་སྐད་ཆ་བཤད་དེ་དོ་ཅི་ཅི་བསྡད་ཟིན་ཁྱོད། ད་ང་ཅི་བྱེད་འདི་བྱེད་སྣེ་གཅིག་ཤེས་མ་དེ་ཁྱོད་ཅི་བྱེད་ཚུལ་བདེ་མོ་ཡིན། ང་བདེ་མོ་ཡིན་གི། གང་ན་ཡོད་ས་ཆ། པ་ཡི་ལ་ཡོད། ཁྱོད་ང་རྒན་འདྲ་བཟོ་ཚ་དེ་ངས་ཁྱོད་སྤྲང་མོ་ཅི་ཟེར་འདི་ཟེར་མི་ཟེར་བཟོ། ཡ་ག་ཕི་གི་སི་ག་ལེ་ཨོ། ངོ་མ་ཨ་ལོ་ཚོ་འདི། རེད་རེད་རེད། ལོ་སོའི་ནང་ཚ་རེད་ད་ཕའི་ལྟ་འདོད་དུ་ཉུང་ཉུང་ཅི་ས་ཅི་གོང་དུ་ཡོང་འདྲ་ཐོག་འདོད་བསམ་གི་དེ་དེ། ཁྱོད་སྐྲ་དེ་འདྲའི་སྒྲོག་གི་རེད་སུས་ཟེར་ཨ་རེད། དེ་ན་ང་རང་ང་རེ་སྒྲོག་བསྡད་ཟིན། ཨ་ཡེ་དེ་འདྲའི་སྤྲང་མོ་མཛའ་ལེ་རེད་མི་གི་མི་ངོ་བ་གོ་ན་ཡོད་ས་མི་གི། ཁྱེད་ཁོ་དེ་འདྲ་ཤོང་ལྷག་གོ་དེའུ། ཨོ་མ། ཞང་པོ་མ་འདྲ་བཟོ་མི་སྒོར་སྒོར་རེ་བཟོ་ངོ་གོ་ནི་ཡོད་ས་མི་གི། སྐྲ་དེ་ནི་ཅི་ཞིག་ལུག་ལུག་བྱས་ཕར་འགྲོ་ཞིག་བྱས་འདུག་ཟེར། ང་ཨ་འདྲ་ཞིག་དང་ང་རེ་ང་རེ་ཞིག་གང་ཤུ་འདྲ་ཆགས་དང་བདེ་མོ་འདྲ་ཅིག་ག་ཨ་འདྲ་ཞིག་དང་དེ་ལས་ཡ། དེ་དང་གང་ཤུ་འདྲ་ཆགས་བརྗོད་དེ་ཨ་ལྷ་ནས་མ་ཉེ་རེ་ལ་འོང་གང་ཤུ་རེ་ཡོད་རེ་ལ་རེ་ནོ། རེད་རེད་རེད་གང་ཤུ་དེ་དུ་རྩ་ཆེན་པོ་རེད། ཨོ་ཡ་ཨོ་ཡ། ཡ་ཡ་མ་ལ་ཚེ་རིང་འགྲོ་གི་རྒྱུ་མ། ཡ་ད་ངས་ཤི་མ་ནས་མི་ལྟ་གོ། དེ་ད་གོ་ཁ་ཚོང་པ་ཡི་ལ་ཡོད་བཟོ་ལེ། པ་ཡི་ལ་ཡོད། ནི་ཚི་ཐེ་ཏོང་འདྲ་ཅ་ལག་འདྲ་ཤི་ཚ་ཤི་ཚ་ཨ་སོང་འདྲ་ད་ད། ནི་ཚི་སེ་སྐེ་འོ་ཅི་སེ་གི་ཅ་ལག་འདྲ་ཤི་ཚ་ཨ་སོང་ད་ཉི་གཞོན་འོང་བེ་ད་འདྲ་ཤི་ཤི་ལ་འོ་ཁྲང་འདྲ་བསྟན་འགྲོ་འདི་ལེ། ཉི་གཞོན་ཁ་ད་དེ་རི་ཚོ་ས་ཁྲང་བསྟན་གོང་བསྟན་གོང་ཤི་ལ་ཤ་པོ་ནི་ཉང་ལ་ཇ་ཐིན་ས་འགྲོ་ས་ཡོད། ཇ་འཐུང་འགྲོ་ལོ་མི་དགའ། དེ་ནས་དགོན་ཁ་གྲོ་ཁྲ་ས་འགྲོ་ལེ། གོ་ཀ་འགྲོ་ཁྲ་ས་དོ་ག་ཅི་འགྲོ་ལོང་མི་གི་ད་ཐེ་ཏོང་འདི་དོ་དོ་ཚོང་འདྲ་འདི་ཚོང་ལས་འདྲ་འདི་ཤི་ད་ཅི་ཟེར་དགོས་སྐུ་མགོ་གཙོས་ཚ་ནས་ངི་མ་ཆད་ཉིག་ཅུང་འགྲོ་ལོང་མི་གི་ཨ་སོ་ཟེར་ཚ་ཟེར་ཡིན་ནོ་མོ་ཅིག་ཤི་ང་འདྲ་ཅིག་ཧོ་ཅི་དང་ནོ་མོ་ཅིག་ཤི་རྐང་ངས་ཅར་མ་ནོ་མཛེས་ཟ་རྐང་མི་འདྲ་དུ་བུ་འདྲ་ཅིག་ནོ་ཁ་ཟེར་ཅ་ལོ་ནོ་སི་ལིང་བུ་ལིང་རེ་གོ་ས་ནོ་དུ་ཕ་ཅི་ལ་ཚོང་འདྲ་བྱེད་ལོང་མི་གི་འོ་ཡ་ད་ཅི་ཅིག་བྱེད་ལོང་མི་གི་ཅི་ན་ནི་ཚི་ཡ་ཤ་ཕན་ཤི་ཚ་ཙེ་ཚ་ནས་ཐེ་ཏོང་འདྲ་དེ་ད་མགོ་གཙོས་ན་ཤི་ཚ་ཉི་རོང་འདྲ་འགྲོ་རུ་བཞེས་ཅི་ཤི་སོང་དེ་འདྲ་སོང་། ནོ་ཙི་ནི་དེ་ནི་ཙི་ཅི་ཟེར་གི་ཉེ་ཤི་ཚ་ནས་ཧ་ལས་ང་ལོང་གྲོང་བྱེད་མོ་དོ་ད། དེ་ན་འོ་ལོང་ཚ་ནས་དེ་ཅི་ཟེར་གི་སྐུ་ཅ་ཧོང་ནི་འགྲོ་ཐུབ་པ་ཕོར་ཚ་དན་ཅང་ར་ཐོན་དེ་ན་འོ་འཕྲང་དན་ནང་སེ་མེད་ལ་ད་རང་ཁོ་རང་དང་ནོ་བྱེད་རྒྱུ་བཙོང་འདྲ་བྱེད་རྒྱུ་དོ་ཅི་ཟེར་གི་ཤོ་དོད་རྒྱུ་སྣང་བ་དོད་རྒྱུ་ཅིག་བྱེད་ལོང་མེད་ལ་དུས་ཚོད་ཚིག་འགྲོ་ད་ད་གོ་ནས་མ་འགྲོ་ད། ད་འགྲོ་དཀའ་ལས་སྤྲང་མོ་800་ཆག་ཡོད་དེ་སི། ཆག་གོ་དེ་ཚང་འདྲ་ཤི་ཚ་ཕོ་ན་ཅི་ཤི་སོང་ཚོང་ལས་འདྲ་ཤི་ཚ་རེ་ན་ཅི་ཤི་སོང་ཚང་འདྲ་ཧོབ་ད་ཉི་གོན་ནི་འགྲོ། ཤི་ཚ་གི་དོན་དག་ནི་དཀའ་ལས་ཆེན་པོ་དེ་འདྲ་སྤྲང་མོ་8་དགོས་དེ། དེ་མ་རྒྱག་རུང་རྒྱག་ར་བདེན་པ་ཟེར་ལེ་དགའ་དགའ། དེ་ནི་མ་རྒྱག་རུང་རྒྱག་ང་ཅི་ཟེར་དགོས་སྐོ་གོ་ཅེ་ན་ཨ་ཉོ་ལྟ་ཤོར་ཧྲང་གཉིས་ཡོད་ཙོ་རྒྱུ་དེ་ནི་གཉིས་ན་ཅི་ཟེར་དགོས་སྐོ་གོ་དེ་ཤ་རེ་ང་རེ་ལ། ཨ་ཉོ་ཡོད་ལེ་རེད། ཡོད་གོ་ཨ་ཉོ་ལྟ་ཤོར་ཧྲང་གཉིས་ཡོད་ལྟ་ཤོར་ཧྲང་གཉིས། རྫུན། ལ་ཨ་ཉོ་ཉོ་ཡོད་གཉིས་ཀ་ལྟ་ཤོར་ཧྲང་རེད། ཉི་མ་ཨ་ལོ་ཚང་མི་ཤེས་ཨང་། དེ་རྒད་པོ། རྒད་པོ་གོང་འདི་ནོ་ལོ་ལ་ཨ་ཇོ་ཇི་བཏང་འདི་རེད། ཀྲང་ཀྲི་ཇི་ཨ་ཇོ་ཇི་ཅེ་ན་དེ་བཏང་འདུག་འདི་རེད། འདི་མོ་སྐད་ཆ་འདི་འདྲ་ཀྲང་ཤིང་ཧོང་ཀྲང་མོ་བཤད་དུ་འདུག་ཡ་ཡ་ཡ། ཁྱོད་ཀྲང་ཤིང་ཧོང་ཀྲང་མི་བཤད་ས་ལོང་གི། ངས་ཀྲང་ཤིང་ཧོང་ཆ་ཡ་ཆེ་དུ་ཁྱེད་ཁོ་ན་བཤད་ཟ་ངས་ཤོག་ཅིག་ལ་ལེ་མེད། ཡ། དེ་ནས་ང་གཉིས་ཚ་གཅིག་ཚ་གཉིས་ཤིག་རྗེས་ཨེ་གོ་ང་ཀྲང་མོ་ཁང་ས་མེད། ཨོ་ཡོ་ཡོ་ཡོ། མི་ཀྲང་ངས་ཁྱོད་ལ་ཆ་ཏོ་ཆུན་ཏོ་ལའོ། ཨོ་ཡོ་ཡོ་ཡོ། དོ་དགོང་ངས་ཁྱོད་ཧྥན་སི་8000་བཟོ་རོགས་བཟོ། ཨོ་ཡ་ཨོ་ཡ། བཀའ་དྲིན་ཆེ་ཡ་ཞུ་ཡ་ཞུ་ཡ་ཞུ། བཀའ་དྲིན་ཆེ་ཆེ་མི་དགོས། གཞི་མ་ང་ལྷ་ས་དུ་དེ་རྒྱ་རྒྱ་རེ་ཡོད་བཙལ་ཡོད་འདི་དེ་ལྟ་དུས་ཚོད་དྲིན་ལན་གསལ་གི་རེད། ཨོ་ཡ་ཨོ་ཡ། བཀའ་དྲིན་མེད། གཉེན་སྒྲིག་ལོ་ཆེ་ཡོད་རེད། ཡོད་མ། དངོས་པོ་ཡོད་མ། དངོས་པོ་ཡོད་མ། སྔ་སེ་གི་དུས་ཚོད་དེ་ཡོད་མ། དེ་ད་ག་པ་ཡ་ཕ་ཡི་ཕུ་འགྲོ་གི་དང་གི་ཅིའུ་མི་ཚེ་རྫི་མ་དེ་ནོ་རེ་ན། ད་དེ་དགོས་སང་གི་སང་དགོས་ལི་ཤ་ས་རེ་ཞུ་དེ་དེ་འགྲོ་ལོང་མང་གི། ཀུ་རེ་ང་ཁང་དེ་ཁོ་མི་ཁང་དེ་ཀུ་རེ་ཁོ་ཁང་དེ་ང་མི་ཁང་དེ་མི་ཁང་ལ་རྒྱུ་མཚན་ཅི་རེད་ཟེར་ན། ང་དང་ད་ཅི་ང་རེ་ཚོང་རྒྱག་དེ་ཤོ་འཇོན་འགྲོ་ཆོག་རེད། དེ་ཁོ་འཁྲི་ཆ་དང་འཁྲི་ཆ་དེ་ཤོ་རྒྱུ་མང་གི། འཁྲི་ཆ་ལ་ད་ཉིན་ཆེ་ལ་ཆོག་རྒྱུ་མང་གི་མ་ཚ། ད་གཉེན་སྒྲིག་ལོ་ཆེ་ད་རྒྱ་ཤེས་རྒྱུན་ཤེས་བཟོ་མི་དགོས་ལན་གྱི་དྲི་མེད་ལེ་རེད། ཡོད་མ་ཡོད་མ། ཨོ་ཡ་ཡ། དེ་དྲང་མོ་བཤད་འདུག་ས་ཅི་མེད་ད། ཅང་ཏའོ་ལི་ཅང་ཏའོ་ལི་བཟོ་གི་བཤད་གི་རེད་ད་ལོ་ན། ཡ་ཡ། ཡང་མགོ་ཡ་ཚུགས། ཉི་མ་ལོ་ཚུགས་ཚུགས་ཀ་འདའ་ནང་ཁ་ཆེ་དུ་གི་ཟིག་ལྟ་གི་རེད་ད། ད་རེད་དེ་ཁེ་ཧྲི་ར་དེ་ཡོད་དོ་མི་ཤེས། ང་ད་དེ་རེ་ཧྲི་ལི་ཅི་མང་གི་མ་མ། ཨ་ཧེ་དེ་རེ་ཧྲི་ལི་ཅི་མང་གི་ནང་རྒྱུ་ཡོང་འདྲ་ཡོད་ལེ། ན་རྒྱུ། ན་རྒྱུ་དེ་ཅི་དྲི་མང་གི་ཤི་ཚ་ཤི་ཚ་རེད། ཤོན་ས་མང་གི། ཤོན་ས་མང་གི་སྐར་མ་ལེ་ཀུ་རེ་སི་མང་གི་ལེ་ཅི་ཤི་རྒྱལ་དོན་མི་ཧུ་དོན་མི་ཡོད་ཡོད་སི་ཀོ། ག་ལེ་ག་ལེ་རེད་རེད། སྐད་དེ་ན་ཟི་ཀྲུའུ་རི་སང་གི་ད་རེད་གནས་མ་ཟི་གཉིས་རེད་དོ་ཅི་འདྲི་རེད། ཟི་གཉིས་མ། ད་ཅི་ཚོ་ཁྲི་བ། ད་ཀྲི་ཤི་ཧོ་ཀྲི་གི་རེད་ལེ། ཀྲི་ཤི་ཧོ་ཡ་ཡ། ཁྱེད་གཉིས་ཚུར་མཉམ་པོ་མ་ཐུག་ནས་དུས་ཚོད་ཅི་ས་རེད་འགྲོ་ཟེར། དེ་ཨ་ན་ཡོད་ར། ཨ་ན་ན་མེད་པ་ན་ན་མེད་པ་མཉམ་ཐུག་འདུག་ལེ་རེད། ཡོད་མ་ཡོད་མ། ནོ་ནོ་མེད་ཡོད་མ། ཚང་ཚང་ཁྱི་ནང་བཙལ་རེད། ཚང་ཚང་གོང་དེ་ནང་འདོན་དེ་རེད། ཅི་མདོ་དགོང་ཐུག་དོ། ཐག་རིང་པོ་ཅི་ཡོད་མ་རུང་། ཐག་རིང་པོ་ཡོད་མ། ཨ་ན་ལ་ཅི་ཟེར་དགོས་སྐུ་གོ། ཀོང་ལིང་སོང་གི་ཚ་ཡ་ཡོད་མ། དེ་མདོ་སོང་ཐོས་དེ། མདོ་སོང་དེ་ཟེར། མདོ་སོང་ཐོས་པ་ཡང་། དེ་ཟེར། ཡ་ཡ་ཡ། ད་ཧ་གོ་ཐུག་དེ་ཚ་མ་ཚ་སྐད་ཆ་མ་ཆུང་དྲང་མོ་ཕ་གི་མ། ཡ། དེ་ན། མ་ཐོས། མདོ་སོང་ཐོས་པ་ཟེར། ང་མདོ་སོང་བཙལ་ཞིང་། ཡ་ཡ་མ་ལ། ཁྱི་ཟ་མ་ཡང་མོ་སྤྲད་ཞིང་། མ་ཡོ། མེད། ཁྱི་ཟ་མ་ཅི་ཁ་ཅི་མི་གི། ཁྱི་ཟ་མ་ཅི་ཟོས་མེད། མདོ་སོང་ཅ་ཕེ་ཞིག་བར་ཟི་ཟོས་མེད། དེ་ཅན་ཕེ་བཟོ་ཉི་པི་ཚི་རེད་འགྲོ་ཡ་ཡ་ཡ། དགོང་མོ་ཅ་ཕེ་ཞིག་བཟུང་སོང་དགོང་ད། དགོང་ད་དགོང་ཕེ་རྒྱུན་འགྲོ་དུ་ཉི་མ་ག་ཚོད་ཐོས་མ། ཀུ་རེ་ཚ་ཚ་མ། ཐོས་རུང་སི་ཀི་ཀུ་རེ་ཚ་མེན་པ་ཙེ་རེ་ཆུ་ཚོད་20་གི་ཧྲང་པའི་ར་འོང་ཆུ་ཚོད་20་གི་མི་སོ་ར་དེ་འདྲི་རེ་ཉ་ཉ་ཚུ་ཙེ་རེ། དེ་རེ་ཡོད་ལེ་རེད། དེ་རེ་ཧྲང་པའི་རེད། ཨ་རེ་ང་དེ་རེ་པ་ཡི་ཅི་མེད་ཟ་མ་ཟ་མ་ཅི་འགྲོ་ང་ནི། རྒྱ་ལ་ག་དུ་སི་པ། ང་པ་ཡི་ལ་ཙེ་ཡོང་ན། ང་ནི་ཟ་མ་ཟ་མ་ཅི་འགྲོ་ཙེ་ཁྱོད་རྒྱ་ཤ་རྒྱ་འོང་ཁོ་ཁོ་རེ་ལེ་ཡ་ཟ་མ་སི་གོང་ཅི་ཤོན་དྲན། རེད་རེད་རེད། ཟ་མ་ཟ་ཚར་དུས། ད་ང་སེམས་ནང་འདྲེ་འདྲ་མི་འདྲ་དྲང་ཞུ་རྒྱུ་རེད། ཁྱེད་རང་ཧྥང་སི་ནང་ལ་ཁ་དེ་ལོ་དུ་ཁོ་གི་ཀོང་ཀྲུ་པ་དེ་ཕ་ཇོ་ཁྱོད་པི་མེ་ཤེ་གོང་གི། ཨ་རེད། འོ་ཡ་འོ་ཡ། དེ་ནས་ཅི་མཛད་དགོས། ཅི་ཤེས་ཚ་དེ་ཉན་ཤེས་གོ་དེ་ནས་ཅི་མཛད་དགོས་རྒན། ད་ཁྱོད་ཉན་མེད་སི་མ་སྐད་ཆ། ཉན་མེད་ང་ཉན་མེད། ཉན་མེད་ཡོད་ཅི་ཟེར་རེད། ང་གི་ངི་མ་ཆ་གི་ཉི་མ་ཅི་ཉི་མ་རེ་རེ་ཁྱོད་ལན་གྱི་མི་ཉན་ན་འདོད་གི་འདུག་དེ་ན་སྐད་ཆ་བཤད་མི་དེ་ནི་ཉན་དེ་ཉན་མ། འོ་ཡ་འོ་ཡ། དེ་གྲོགས་པོ་མ་ཚ་བྱེད་ཤེས་སི་ཉི་མ་ལོ་ཚོ་མང་གི། འོ་ཡ་འོ་ཡ། 直播བྱེད་ཚོ་དུ་ང་རང་སྐད་ཆ་བཤད་ཡ་དེ་ན་མྱི་ཅི་འདྲ་བྱས་ན་དེ་ལ་ཕི་ཁ་བདེ་བཟོ་སྐད་ཆ་ཉན་ཡ་འདོད་གི་རེད། རེད་རེད། ངས་ཁྱོད་དངོས་པོ་སེམས་ཀྱི་ལོ་གཅིག་ཟ་ཁྲི་ཆེ་མོད་འདོད་དུ་ཁྱོད་ང་ཚོ་ཡག་ཞིག་ཡོད་མི་ཟེར། ཡག་ཞིག་བཀའ་དྲིན་ཆེ་ཟེར་ཟེར་ངོ་མ། དེ་ངས་ཁྱོད་གཉིས་གཉིས་མེད་ཡག་ཞིག་ཁྱོད་ཟེར་སུ་ཞིག་ནང་ཁྱོད་བཤད་འདི་ཡག་ཞིག་རུ་མི་བྱེད་ད་ཕ་ཅི། སུ་ཞིག་ནང་ང་སྐད་ཆ་བཤད་འདི་མོ་དུས་ཚོད་ཡོད་མ། ཨོ་རེད། དེ་ནས་རྒྱ་ལ་ག་དུ་ཟེར་བ་ད་ང་གཉིས་ཟ་མ་ཟ་མ་ཅིག་ངས་ཁྱོད་ཤོག་རྫི་ནས་ཁྱོད་རྒྱ་ས་རྒྱ་འོང་གི་རེད་ལས་ཟེར་ཡིན། ཡོད་ཀྱི་ཡོད་ཡོད་རྫི། དེ་ནས་ཟ་མ་ཟ་ཚར་དུ་ཕོ་རྒྱག་འདི་ད་ཉ་ས་འཇི་ཏན་ཉ་ས་ཡིན་ན་ཐོ་རྒྱ་བོ་མ་གྲོང་པོ་ཟེར་ན་ཕོ་རྒྱག་འདི་ད་འདྲ་མི་འདྲ་དྲན་རེད་ལས་ཟེར་ནོ། ཨོ་རེད། ད་ང་གཉིས་ཀྱི་ཞི་པོ་མ་ཅིག་ག་ཤེད་ཁུ་ཁུ་ཅིག་ལ་མེ་སོ་རྗེ་ས་ཅིག་བོད་འགྲོ་འཛིན་ན་དེ་ཁྱོད་ཅི་འདྲི་ཟེར་ས་ཡ་ཟེར་ས། ད་ནང་མ་ལོ་སོའི་ནང་ཚ་ད་དེ་ས་ཙ་གོ་བ་ལེན་འགྲོ་སང་དེ་ཁུ་ཚིག་མ་ཅོག་ཕོ་ཤེས་ལེ་མེད། ད་ཅི་བྱེད་ཡ་བྱེད་ལེ། ཨ་རོ་ཤི། ཡ་བྱེད་ལེ་ཡོང་བ་རེད། དེ་ཡ་བྱེད་ཟེར་ཡ་ཅི་ཟེར་རེད། དེ་ཉག་ཐོལ་རྒྱག་ན་ཅི་ཟེར། ཉག་གི་སྐྱིད་པོ་ཐོལ་རྒྱག་ན་ཅི་བྱེད་གི་རེད། ད་དེ་ཅི་ཟེར་མི་ཤེས་ད་ངས་འོང་། ཁྱོད་རྒྱ་ལ་ག་དུ་ཟེར་བ་ང་མཉམ་པའི་འགྲོ་འདོད་ཡོད་ན་སྐྱིད་པོ་ཐོལ་རྒྱག་རུ་དྲན་ཁྱོད་སྐྲག་སང་གི། དེ་སུ་ཅི་ཟེར་མི་ཤེས་ད་ངོ་མ་ཟེར་མི་ཤེས་ད། དེ་ཡུལ་ག་ཚོད་མ་ཚོད་ད་ལྟ་ཟེར་ཤེས་ས་མི་གི་ཟེར་ཡིན། ཨོ། ཁྱོད་ང་དགའ་འདྲ་འདི་ཟེར་ས་མི་གི་ཉི་མ་ལ་ཚོ། ང་ཁྱོད་སྤྲང་མོ་དགའ་དང་ངའི་པོ་ཁྲ་ཆ་དགའ་འཛིན་ང་རོགས་རོགས་པ་འདི་འདྲ་བྱེད་དུ་ཞུ་ཞེས་ནང་ཡིན་ན་ལས་མེད་ཀྱི། མ་འཛིན་མ་འཛིན་ཨ་རོ་རོགས་པ་གང་དོ་མ་འཛིན། དེ་ན། ད་དགའ་གྱི་ཅིག་མི་ཚོད་མ་དེ་དེ་ཁྱོད་ང་དགའ་འདོད་ཟེར་ས་མི་གི་ནི་རྫས་རོགས་པ་གི་དོན་དག་ཆུང་ཆུང་རེད། དགའ་ཡོད་རྫས་དང་། ཉི་མ་ཨ་ལོ་ཚོམ་དེ་གི་ཅི་ཤེས་མེད་དེ་སོང་། ཨ་རོ་ཤེས་ཉི་མ་ཨ་ལོ་ཚོ་ག་ར་ག་སུ་ཅི་འདྲ་ཞིག་དགོས་ཐེ། ཅི་སེ་འདོད་ཡིན་ད་པ་ཡི་ལ། པ་ཡི་ལ་ང་ཆེ་ཡིན་ན་པ་ཡི་ཡོད་ལ་ར་ད་པ་ཡི་ལ་ཅི་སེ་དགོས་སྐུ་གོ། ད་ང་ཚོ་བ་ཅི་ས་ན་ར། ཡང་མེད་སྣ་ནས་ཟ་ཞིག་ར་ག་ཐུན་ཐུན་ཐོག་ཐོག་གི་འགྲོ་གི། ཐུན་ཐུན་ཐོག་ཐོག་སེ་འོང་། ཐུན་ཐུན་ཐོག་ཐོག་གི་ཡང་མེད་སྣ་ནས་ཟ་ཞིག་ར་ག་འགྲོ་གི། འགྲོ་གི་འགྲོ་གི་སང་ཉིན་གནངས་ཉིན་ལྷ་ས་འགྲོ་གི། ད་སྐད་ཆ་དེ་ཉོ་དུས་ལ་ངས། ཉི་མ་ཨ་ལོ་ཚོང་རེད། ཅི་བྱས་ནི་མ་ཤེས་ཁོ་པ་ཡི་དུ་ན་འདོད་འདོད་དུ་རྗེས་ཚུ་སེམས་ནང་སྤྲང་ཧོང་རྗེས་ཚུ་ཡོད་ས་ཡོད་འགྲོ། ཡོད་མེད་སྣ་ནས་ཟ་ཟེར་འགྲོ་ཚུ་དེའི་ཚིག་སྤྲང་ཧོང་སྤྲང་མོ་ཡོད་མ་རེད་སེམས་དེ་ཚུའི་གུ་ཡངས་མ་འདྲ་རེད་ས་འགྲོ་ཁྱོད་སེམས་ནང་ཚོང་ཧོང་དེ་འདྲ་ཡོད་འགྲོ། རེད་རེད་རེད། རེད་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 ཟེར་ཟེར། ཡོད་ཡོད་ཡོད་ཚིག་ཅི་རེད་འདི་སྐད་ཁྱོད་དེ་རེད་ཅི་ཤེས་མི་ཐུབ་ཡོད་ཚིག་ག་ཡོད་ཟེར་ཟེར་དེ་ངས་ཁྱོད་སྐད་ཆ་ཚིག་རེ་རེ་བཤད་དེ་ངས་གཏོང་ལ་ཕུ་ཐ་ཐ་ཐ་རྒྱན་ཟེར། དེ་ཚོ་ནང་ཡོད་ཡོད་ཡོད་དེ། ཁྱོད་དེ་རེད་ཅི་ལྟ་སྐྲག་ཡག་ཅི་ཆེ་བསྡད་ཟེར་ལྟ་གོང་འཕྲོད་མི་ཚུགས་རེད་ཅིར་བྱེད་འདི་སྐད་དེ་ན་ཅི་ཅི་ཙོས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 ་རེད་ཉི་མ་ལོ་ཚོང་། རྩ་དེ་ན་ཡོད་ས་མི་གི། མེད་སུ་ཅི་མེད་ང་ཀེ་རེ་ཡི་ཇོ་ཁ་ཡིན་ན་ཡོད་ཡོད་ལ། ཨོ་ཀ་ནོ་ཀ་ན་གྲོང་མི་ཡོད་དུ་འབའ་འཛི་ས་དང་འབའ་འཛི་ས་དང་ན་ན་ཡོད་གི་ཟེར་ཡོད་སའི་དོན་དག་ཆེན་པོ་དེ་འདྲ་གི་ཐུག་ལེ་མ་རེད་ང་གཉིས། དེ་རེད་བཀའ་དྲིན་ཆེ་ཚང་མ་ཡག་པོ་མང་དུ་མང་དུ། ཀྲོང་ན་འཛོམས་དུ་མ་ཚ་ནང་རྒྱུ་སྤྲང་མོ་ཡོད་དུ་ཉན་མ། ཨོ་ཡ་ཨོ་ཡ། དེ་ནི་རྐང་རྒྱ་དགེ་ལ་ན་ཡོད་དུ་ན་གོ་མི་ཆོད་རེད་ན་དེ་ལ་རིན་ཐང་མེད་ཟེར་རེད། དེ་རེད་ངོ་མ་བདེན་པ་ཟེར། ནང་རྒྱུ་དོན་དག་ཡོད་ཀྱི་མེད་ན་ཡོད་ཉི་མ་རེད། ཁྱོད་ཀྱི་བདེན་པ་སེམས་ཡང་མོ་རྫོགས་དེ་ལ་བདེན་པ་སེམས་རྫོགས་དེ་དུ་ང་དེ་དགའ་ཆེ། ཨོ་རེད། ནི་སོང་ནི་རྐང་རྒྱ་དགེ་ལ་ང་གཉིས་དོན་དག་ཕན་ཚུན་བར་ལ་ཕ་རྒྱ་ལ་ན་ཡོད་དགོས་ཟེར་རེད་རེད་དེ་དགོ་པུ་དྲ་གྲོགས་རེ་རེ་ཡོད་དགོས་ར། དེ་རེད། ཨོ་གོ། དེ་ཀོ་ན་གོ་ཆོད་ཆེ་རེད། ན་ཡོད་གི་ལིག་དུས་ཚོད་ཚེ་ཡོང་ས་འགའ་ག་ར་ག་དེ་རེད་ད་ངོ་མ་དེ་རེད། ཡ་ཡ། དེ་ནས་ལྷ་ས་ལ་ཉི་མ་ཅི་སེ་འདུག་ཡིན། ལྷ་ས་ལ་ཉི་མ་མང་པོ་སྤྲང་མོ་འདི་རུང་ཅི་མང་ག་འོང་སེ་ཅི་སེ་གི་སྐུ་གོ་ནས་ངེད་དུ་ཉི་ཐོག་ཅིག་ཆང་སི་ཅི་སྐ་ཚ་དེ་ཅི་སེ་གི་སྐུ་ཆང་སི་ཅི་ས་དེ་ལ་ད་འགྲོ་གི་སྐུ་ལ། ཆང་སི་ཆང་སི་ཅི་རྫུ་དེ། ཆང་སི་ཅི་སེ་དེ་ད། ཆང་སི། ཁམས་པ་ཕི་ཚུན་གི། མནའ་མ་ལེན་ས། མནའ་མ་ལེན་ས། ཉི་མ་ཨ་ལོ་སོང་མི་ཤེས་ཆང་སི་རྒྱལ་སེ། ཆང་པ་འགོས་འདུག་ཅི་རྫོ་ནི་ས་འགའ་ཁྲི་ཆང་པ་ཆང་སི་རྒྱ་འདུག་གི་རྫོ་རུ་ངེད་དུ་ཕ་ཡིན། ཡ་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 ཡ། ངེད་དུ་ཕ་ཡིན་ང་འདི་ཚ་ཕ་ཡི་ཅི་པ་ར་དུ་སྐད་ཅི་པ་ར་ལས་ཅི། རྗེས་ཚུ་འདྲ་མ་འགྲོ་ཆང་སི་རྒྱལ་ལུས་དུ་འདྲ་མ་འགྲོ། ཆང་སི་ངས་སྐད་ལོ་རྒྱལ་གོ་ལ་རི་ཙམ་མནའ་མ་སོ་སེ་རི་ལས་ང་ནང་ཡོད། ངེད་དུ་ཕ་ཡིན་ན་མནའ་མ་ས་གཉེན་སྒྲིག་བཟོ་བཟོ་རེད། གཉེན་སྒྲིག་བཟོ་ས་ཨང་། འདི་ནི་ཉི་མ་ཅི་སེ་སྔ་དྲོ་ཚ་ཐོག་འོང་། སྔ་དྲོ་ཚ་ཞིག་གཏོང་ཐུབ་ཀྱི་རེད། དེ་ཡག་འགྲོ་མི་འགྲོ་དེ་ཉིན་གཅིག་ཡིན་ན་འདི་ཉི་མ་གསུམ་ཚར་གྱི་དེ་ང་ཤི་ཚར་ཉི་མ་དན་དོན་འདྲ་ལོས་ཤི་ཚར་ཡོད་ཉི་མ་གཉིས་ཚར། ཚེས་པ་5། ཁྱོད་རྒྱ་ཟླ་བརྒྱད་པ། རྒྱ་ཟླ་བརྒྱད་པ་ཚེས་པ་10་ལྷ་ས་ཡོད་ས་ལོས། ཁྱོད་བཙལ་ན་ང་10་ལྷ་ས་འདི་འདི་ལས། ཁྱོད་ལྷ་ས་བཙལ་ན་ང་ཁྱོད་གི་ལྷ་ས་ཚེས་པ་10་ལ་འདོན་དུས། ཁྱོད་ན་ཡོད་དོ། ངའི་བུ་ཁྲ་ཅན་འདོན་དུས། ཁྱོད་མི་སྤྲོ་ཡི། དེ་ཅི་སྤྲོ། བོད་ཉི་མ་ལ་ཚོ་ཁྲོ་ནོ་ན་མོ་ཧོལ་ཧོལ་ལ་གྲོང་མོ་ཅིག་གི། ཁྱོད་གི་ནི་ཉི་ད་ཁ་ཡི་ཏུ་ས་མི་གི། དེ་སེ་ལེ་མེ་ཨ་དེ་ནི། ཤེས་པ་དེ་ཡི་ཁྱོད་ལོ་ཁུ་ཆེ་ས་རེད་འོ། ཕྱི་གཏོང་ཁྱོད་ཁ་ཡོད་བོད་མི་ནང་མོ་རེད་མང་གི་ཉི་མ་ལོ་ཚོ་རེད་མང་གི། ཁྱོད་ཧོ་ར་ཧོ་ར་གྲོང་མོ་ལས་སང་གི། ཡང་ཉེ་ཡོད་ཟིག་ལས་ཀ་གྲོང་མོ་ཐལ་སང་གི་ཡང་ཉེ་གྲོང་མོ་ཐལ་སང་གི། ང་སྐད་ཆ་བདེན་པ་ཡི་ཁྱོད་ལོ་པོ་ཁུ་འཛུ་ག་དེ་ང་གྲོང་མོ་དགའ་དེ། ཤ་རྒྱག་མི་བྱེད་ལ་ཤན་མི་བྱེད་ལ་ནང་མོ་ཡང་མོ་མ་བྱོས་དེ་དྲན་བྱོས། ཁྱོད་ཁ་ཧོ་ར་ཧོ་ར་གྲོང་མོ་གྲོགས་ད་ཁྱོད། མ་ཟད་ཨ་དེ་ཅི་སྤྲོ་གི་སྐུ་གོ་ཡང་དེ་ད་རེས་ཤོ་ལ་ནི་མེད་དེ་རེས་ཁ་ཚོ་དུས་ར་ཉིན་གཅིག་ལ་ཟེར་སི་དེ་འདྲ་དུས་ར་འདི་ནི་དེ་ནི་མྱི་ལ་མཐུན་སྒྲིལ་བྱ་མྱི་ལ་སྐད་ཆ་བཤད་ནི་དེ་མྱི་དང་དུས་སུ་ཟེར་ནི་དེ་འདྲ་འདི་ཟེར་ཡིན་གྱི་མ་རེད། བཟའ་སོང་ཡིན་ན་ལ་ཟེར་གྱི་མ་རེད། དེ་ལ་མི་ཡ་ཡིན་ན་ལ་སྡེ་བ་གི་སོང་ན་ལ་འདི་སྡེ་བ་གི་སོང་ཁོ་ཅི་དུ་གཙོ་ཆེ་རང་གི་བཟའ་སོང་དེ་ཡིད་ཀྱི་ཡོད་ཀྱི་རེད་ཚ་ནི་དེ་ངོ་ཡ་དེ་ཕ་ཁ་དེ་ཅི་ཟེར་ན་དེ་རེས་ཁ་ཚོ་ངས་ནས་མ་ཟེར་ནས་འགོ་སྐད་ཆ་དེ་དྲང་པོ་བཤད་ནི་སྡེ་བ་གི་ཅི་ཟེར་ན་དེ་རེས་ཁ་ཚོ་ཐང་ཆ་ལ་ཚོ་མ་དགའ་ཟེར་གྱི་དང་འབད་ཟེར་གྱི་རེད་ས་མ་དགའ། འདྲ་མི་འདྲ་ཟེར་མི་ཡོད་ས་འགའ་ཅི་འཛིན་འཛིན་དེ་སྨྱོ་མེད་ཞིག་གོ་གོ་ལ་འཛིན་མ་དེ་ཚོ་མ་དགའ་ཟེར་རེད་དོ་ས་མ་གཙོ་ཆེ་བ་བཟའ་སོང་ལ་ཡིད་ཀྱི་ཡོད་ཟེར་ཐན་དུ་རེད་ས་ལ་མ་ཟིན། དེ་མྱི་ལ་མཐུན་སྒྲིལ་མི་བྱེད་དེ་ཚོང་རྒྱག་ན་ལ་འགྲོ་གྲྭ་ཡི་ལམ་ཁ་ལ་འགྲོ་ན་འདྲ་ཚོང་ལས་བྱེད་ན་འདྲ་མྱི་ལ་མཐུན་སྒྲིལ་མི་བྱེད་མྱི་དང་འབྲེལ་ཡ་མི་བྱེད་ལས་ལས་ཀ་ནང་ངོ་མ་ཆེ་གི་ལས་ཤེས་ས་མ་དགའ་དེ་ནས་མ་ཟེར་དེ་དེ་བྱེད་མི་བྱུང་ད་ཟེར་གྱི་མ་རེད། བཟའ་སོང་ཡིན་ན་ལ་ཟེར་གྱི་མ་རེད། ཁྱོད་སྐད་ཆ་འདྲ་ཡོད་མ་ཅིག་བཤད་རྒྱུ་འཕྲོ་མཐུན་སྒྲིལ་བྱས་ན་ལུས་དགའ་དངོས་པོ་རྒྱལ་ཁབ་རྒྱལ་ཁབ་བར་ལ་རྟ་ཆེན་པོ་ཅིག་བསོད་ནམས་རྒྱ་ཆེན་པོ་ཅིག་གཏོང་ན་རྒྱལ་ཁབ་རྒྱལ་ཁབ་བར་ལ་མཐུན་སྒྲིལ། བསོད་ནམས་ཆུང་ཆུང་ཅིག་གཏོང་ན་མི་རིགས་མི་རིགས་བར་དུ་མཐུན་སྒྲིལ། དེ་བས་བསོད་ནམས་ཆུང་ཆུང་ཅིག་གཏོང་ན་ཕ་ཡི་ཡུལ་སྡེ་ལུང་པ་གི་མཐུན་སྒྲིལ། དེ་བས་བསོད་ནམས་ཆུང་ཆུང་གཏོང་ན་བཟའ་ཚང་གཉེན་སྒྲིག་བར་ལ་མཐུན་སྒྲིལ། མཐུན་སྒྲིལ་ཟེར་རྒྱུ་དེ་གལ་ཆེན་པོ་རེད། རེད་དེ་ཁྱོད་ང་གཉིས་མཐུན་སྒྲིལ་བཟོ་དགོས་ཟེར་ཟེར་ནས་ཁྱོད་རྒད་པོ་གནམ་ལངས་ནང་འགྲོ་ས་འགའ་དུ་ཁྱོད་འདན་ཡི་བརྗོད་དོ། ཉི་མ་ལོ་དུ་ནས་མི་ཟེར་ང་འགྲོ་ལུགས་འདུག་ལུགས་ཅི་འདྲ་ཡིན་ཁྱེད་ཚོ་རྒད་པོ་དྲ་ཐོག་ནས་རིག་མ་ཟེར། དེ་ཟེར་མི་ཤེས་དེ་ནི་ངས་འོ་ཅང་ཟེར་མི་ཤེས། ང་གོང་ཁྲོས་པ་དེ་མཉམ་པའི་མཐུན་སྒྲིལ་བཟོ་ལྷ་ས་ནས་མཐུན་སྒྲིལ་བཟོ་འོང་ཟེར་ཟེར་ན། ཁྱེད་ཚོ་རྒད་པོ་ཨོ་མདོ་རྒད་ཤོག་སྡོད་ཀྱི་རེད་ལེ། ཨ་རོ་ཁྱེད་ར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 ེད་དེ་ཅི་དེ་སེམས་དེ་འདྲ་པོ་རེད། ཨོ་སྤྱི་གཏོང་ཁྱོད་མཐུན་སྒྲིལ་བཟོ་རྒྱུ་དེ་སྐད་ཆ་བླ་ཆེན་སྐད་ཆ། སྐད་ཆ་གོ་དོན་གྱི་སྐད་ཆ་དེ་སྐད་ཆ་དེ་གཟི་བརྗིད་ཀྱི་སྐད་ཆ་ཅིག་རེད། ཁྱོད་ང་མཉམ་པའི་མཐུན་སྒྲིལ་བྱེད་ཡོང་ཟེར་ཟེར་ན། དུ་མེད་ངའི་ཡིག་སེམས་ནང་ཅི་དྲན་ཟེར་ཅི་ཤེས་འདུག་ཁྱོད། དེ་མི་ཤེས། དེ་ཅི་བཏང་པའི་རི་ཉི་ཤུ་ཉི་ཤུ་མ་ཐག་ཁྱོད་ཀྱི་མ་མ་ན་ཟེར་དུས་དེ་ཅི་སེམས་དེ་འདྲི་པ་སུ་ཞིག་ལ་མ་ལ་ཡ། དེ་ནི་ང་སེམས་ནང་འདྲེ་སྤྲང་མོ་ཞུ་རྒྱུ་རེད་ཟེར། རྒྱ་ལ་ག་དུ་ཟེར་བ་ཁྱོད་ཉི་མ་ལྔ་ཚ་ལྷ་ས་ཐོག་སོང་ནས་ང་གཉིས་ཉི་མ་ལྔ་ནང་ནས་ཉི་མ་གསུམ་མཉམ་པའི་ར་ཅིག་མཉམ་འགྲོ་མཉམ་འདུག་ར་རེད་འགྲོ་བ་ཞིག་འདུག་འཇིག་རྟེན་མི་ཟེར་རྒྱུ་དེ་ཕོ་རྒྱག་ཚར་དུས་སེམས་ནང་འདྲ་མི་འདྲ་སྤྲང་མོ་དྲན་རྒྱུ་རེད་ཟེར། ལྟོགས་སྡོད་པའི་སྐབས་སུ་མྱོང་སྡོད་པའི་སྐབས་སུ་སེམས་ནང་ལ་སྐྱིད་པོ་བཟོ་ནས་ཀྱི་དོན་དག་དེ་སྤྲང་མོ་ཅི་བསམ་རྒྱུ་མ་རེད། ཟ་མ་རྒྱག་ཅིག་ས་ཤ་ལ་མི་འོང་ཚར་དུས་ད་ག་ཤེད་འགྲོ་གི་དེ་མེད་གོ་འགྲོ་གི་དེ་སེམས་ལ་དེ་དྲན་ཡོང་རེད། བུ་བུ་མོ་སུ་ཡིན། དེ་འདྲ་རེད། ང་གཉིས་ཟ་འཕྲད་ཅིག་བྱས་ན། དེ་ནས་ཁྱེད་ཚོ་རྒད་པོ་གི་མཐུན་སྒྲིལ་བཟོ་རྒྱུ་དེ་ཕིག་ཡོད་དུ་ངེད་གཉིས་དགྲ་ཡ་རེད་འགྲོ་རྒྱུ་རེད་པ། དེ་འདྲ་ཅི་མི་སྤྲོ་ཡི། དེ་སྤྲོ་ཡ་ངོ་མ་སྤྲོ། ད་ངས་ཧ་གོ་དེ། ཁྱོད་ཁ་ན་སྤྲོ་ལོས་མ་རྩ་མི་ཤེས་འདུག་ལེ་ཡིན་ཟེར། ངོ་མ་བྱས་འདུག་ཁྱོད་སྤྲོ་བརྗོད་མི་ནང་མོ་ཡིན་ཟེར། ངས་ད་རེས་བོད་ཉི་མ་ལ་ཚོ་ཡག་བཙན་དུ་ཅི་ཧར་ཧར་ར་ལས་བསྡད་མི་ནང་མོ་ཅི། སྤྲོ་གི་སྤྲོ་འགྱུར་ཕག་གི་མེད་མི་ནང་མོ་ཅི་ཡིན་ཟེར་དྲན། ངོ་མ་བྱས་འདུག་ཁྱོད་སྤྲོ་མི་ཤེས་འདུག་ལེ་ཡིན་ཟེར་དུས། སྤྲོ་ཡག་ངའི་བུ་ཁྲ་ཅེ་ཤི་ཅར་མ་དེ་ད་སྤྲོ་ཡག་ངོ་མ་ཆེ། སྤྲོ་བ་འཛིན་ན་ད་ཙི་རི་ལ་བཟའ་སོང་དུ་ཙི་གི་དེ་བྱེད་གི་རི་ལ་ཉི་ཟེར་ཅི་ཤི་ཙི་ད་བཟའ་ས་ཚེ་རུ་རི་ལ་ཡ། མ་རྩ་ནང་རྒྱུ་ཆུ་ཕུད་ཆག་གཏོང་བྱེད་ཆེ་རེད་དུ་ཁུ་རུག་ཚུ་ཆག་གཏོང་བྱེད་ཆེ་རེད། ཁུ་ཚུ་བྱེད་ཆེ་རེད། ཁུ་རུག་ཚུ་བྱེད་ཆེ་རེད། ཨོ་ཡ། ད་ཚུ་གེ་སྡོད་ཚུ་གེ་སྡོད། བོད་ཉི་མ་ལ་ཚོ་སྡོད། ད་ཚུ་གེ་སྡོད་ད་འདྲ་མི་འདྲ་བཤད་མ་ཨོ་ཡ། མི་200་གི་བཀའ་འགྲོ་རྒྱལ་སྒོར་མི་200་རྒྱ་ཞིག་གི་ཤེས་མི་ནང་པ། ད་མོ་རང་གི་ཚོང་ལས་ཀྱི་ཐོག་ལ་འབད་བརྩོན་སྤྲང་མོ་བྱས་ཟིག་དཀའ་ལས་བྱེད་དུས་སྤྲང་མོ་རྒྱལ་བ་མོ་ནག་མོ་རེད་ག་ཉི་མ་ཨ་ལོ་ཚོང་ག་མི་200་ཞིག་གི་རྐང་འགྲོ་རྒྱུ་དོ་དགོང་ཧྥན་སི་8000་བཟོ་ག་རུ་དུ་ད་མོ་ཉི་མ་ཨ་ལོ་ཚོང་སྒོར་མོ་སྟོང་ཕྲག་གཅིག་རྙེད་ལེ་ཡི་དུ་དགའ་རེད་དོ་དགོང་། བཀའ་དྲིན་ཆེ། མི་སེམས་དགའ་ནི་ཆོས་རེད། རིན་མེད་ཀྱི་གོ་ཁ་རེད། ད་ང་གཉིས་ཟ་ཁྲལ་འདྲ་མི་འདྲ་ཟ་ཁྲལ་འདྲ་མི་འདྲ་གི་དོན་དག་ཁྱོད་རིགས་ང་ཚུར་ལ་སུན་སྣང་ཅི་མེད་དེ་ང་ཕི་ལ་སུན་སྣང་བོད་ཉི་མ་ཨ་ལོ་ཚོང་མེད། ཁྱོད་དེ་འདྲ་གི་ཚུར་སྤྲང་མོ་ཆོག་དང་བཟོ་སྤྲང་མོ་ཁྱོད་ཕི་སྐྲག་གི་སུ་སུ་དེ་དང་ཁྱོད་ང་ཅི་སུན་སྣང་གཏོང་གཏོང་བཟོ། ཁྱོད་སུན་སྣང་གཏོང་གཏོང་ན་རྟ་རྒྱ་མཛོ་གཏོང་ཡིན་དུ་ད་ཕ་ལེ་ཕི་ཤི་ཧོ་ད་ངས་ཁྱོད་རྐང་འགྲོ་རྒྱལ་ཨོ་གོ་མ་ལོ་ཉི་མ་ཨ་ལོ་ཚོང་། ཡ་ཤེས་མི་རྣམ་པ་མི་270 མི་260་མི་ཚུགས་པའི་མ་དེ་260། ཚང་མ་ཡོད་མ་བཀའ་དྲིན་ཆེ། པ་ད་ཡག་ཤེས་ད་ར་མི་260་གི་རྐང་འགྲོ་རྒྱལ་ཧྥན་སི་8000་ཡག་ཤེས་གོ་དོ་དགོང་། འདི་མོ་ས་ཤེས་པོ་ཡོད་དུ་ཉི་མ་ཨ་ལོ་ཚོང་ཡོང་། ད་ཨོ་ཀོ་བ་ན་ཤེས་ཤེས་རོ་བ་ལ་མོ་ས་ཤེས་པོ། དེ་ར་ག་ན་ཡག་གི། ཁྲིན་ཏུ་ཡེ། ཁྲིན་ཏུ་རྩེ་ཚ་ནི། ཨ་མོ་ཚེ་པ་གྲོང་གི། ག་ར་ཡག་ལོང་དུ་ཅི་འདྲ་རེ་གན་ག་ཅི་རེ་རེ་གན་ཕུ་ནུ་མེད་ཅི་གན་ལའོ་ཧྲི་རི་སི། ག་ར་ཕི་ཁ་ཀོ་དུ། ཕི་ཁ་ཀོ་དུ། ཡ། ཚེ་པ་གྲོང་གི་ཧྥ་ཧྲི་ཤེས་ས་རྒྱ་ནག་ཤེས་འོང་རྒྱུ། རྫུན་ལས་ད་ཚེ་པ་གྲོང་ཡོད་རེད་དང་མི་གཉིས་ཚ་དེ་ཚེ་པ་དེ་ཆེ་རེད། གཉིས་ཚ་རེད་ཕུ་གེ་མི་གེ་གཉིས་གི་རེད། ཕུ་གེ་མི་གེ་ཨོང་། ཨོ། ཅི་མི་སྤྲོ་ཡི་ཕུ་གེ་མི་གེ། ཁོ་མ་ནུ་ཅི་དྲག་ནི། བོད་ཉི་མ་ལོ་ཚོ་ཤོག་འཛིའོ། ཕུ་གེ་མི་གེ་གཉིས། ཤོག་ཡེ་ས་མུག་རྒྱ་ནག་ལོ་རེད། ཤོག་འཛིན་འོང་གི་ནང་ནས་ཡོ། ཤོག་ཡེ་ས་མུག་ལ་མུག་ཨ་ཡོང་གོ། ཨོ་ད་ངས་ཤེས་ཤི། ཅི་རུ་ཕ་གི་གན་མ་ཚོ་ཡོང་ཡོད་མ། ཇོ་འཛིའོ་རེད་ཇོ། རྒྱ་ནག་ཇོ་ཡེ་རེད། སུ་ཡོད་རུ་པ་སུ་ཡོད་ཕ་སྟོན། རུ་པ་སུ་གི་མེད། ད་ཕ་སྟོན། ཁང་པ་ཕྱི་ནང་མེད་པ་ཕྱི་གཞི་མེད་པ་སྟོན་ཁོ་མོ་ཚོ་བློ་མ་ཚ་བསྡད་མ་ཐེ་དེ་རེད། ཀུ་ཁྲེ་ཧྥ་རེད་ལོ་ཧྲུ་བོ་ཧྲུ་ལ་མ་ཅི་ཟེར་རེད། ཧྲུ་ལ་མི་ཧྲུ་ཅི་མེད་ཕ་སྟོན་དང་པོ། དེ་ནས་ང་གཉིས་ཕི་ཁེ་རྗེས། སྤྲོ་དེ་སྡུག་བ་སྤྲོ་བ་འགའ་དེ་ལོ་ཧྲུ་ཤ་ཡིན། དེ་ཅི་མི་ཤེས་སྤྲོ་དེ་ཡ་ཚོ་སྨད་ཅི་མེད་གཙོ་ཆེ་ཡིན་ན་ཆེ་ང་སེམས་བདེ་གི། ང་ཚོ་ང་རུ་ཟ་འདི་ཅི་འདྲ་ཡིན་ན་ཁུར་ལྟས་ངན་པ་ང་མ་ཚོ་མ་སོག་ཅི་རེད་འདི་རུ་ཟ་སྤྲོ་མོ་བྱེད་འདུག་གི། ཅི་རེད་ཕི་སྟོན་ད། ད་འུ་སྤྲོ་དེ་སྡུག་བ་དེ་སེ་ར་རེ་ཅི་ཤིང་ག་གང་གི་ཚོ། ཤི་རྒན་ཁ་ཅིག་ཁ་པོ་ར་ཅི་དེ་བ་དོན་ཐོང་རུ་ཤོག་ཤི་པོ་ར་ཆེན་པོ་མ་ཅི། ཉི་མ་ལ་ཚོང་དེ་ནི་ཤི་ལྕགས་བཟོ་གི་ནི་མྱི་ལོག་ཤུགས་རེད། མྱི་ལོག་ཤུགས་རེད་ཉེན་ཁ་སྤྲང་མོ་འགོ་འདེད་ནི། ཉ། ཕ་གི་དེ་དུད་འགྲོ་ཉུང་སུ་རྙེད་དུད་འགྲོ་སྤྲང་མོ་རྙེད་འགི། རྙེད་འགོ་དེ་ཨ་རི་སུ་ལྟོས་དོན་རེད། ང་གི་རེད་ལོ་ཧྲི་ང་གི། འགྲོ་གི་ཕ་གི་ཁ་རོ་ཕ་གི་ཡོ་ལུ་དུ་མ་ཙ་འདྲ་མི་དེ་ཡ་ཉེ་ཤི་ཉེ་གྲོང་མི་ཞིག་གི་ད་རོ་ཤི་འགྲོ། ཕ་གི་ང་ད་ར་མི་ཡོད་ཉེ་དེ་དེ། འགྲོ་ཉེ་དུ་ཉེ་ལུས་མ་འདྲ་ཟིག་སོག་གེ་དུ་བྱེད་ལེར་ཅི་བྱེད་དུ་སོ། གེ་རི་བྱེད་ལེ་ར་ག་ཅི་བྱེད་གི་མེད། ཡ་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 ཡ། ཨོ། ད་པའི་སེམས་འདྲ་བསྡད། ཕ་ཅག་སོང་ཤེས་ནོ་ས་ཡོད་མ་ལེ། སོང་ཤེས་ནི་ཅི་འགྲོ་ན། ད་འགྲོ་མི་དགོས་ད་སེམས་འདྲ་བསྡད་ཁོ། ཨོ་ཉེ་གི་རི་ཟ་ཙང་དུད་འགྲོ་གི་ཚི་པ་ཟ་མི་གྲོང་ཁོ། དུ་མ་སོ་སོ། རི་ཟ་ཆགས་སྡང་བསྡད་གི་ཉི་མི་ལོ་ལ་བཟོ་འགྲོ་ར། ཨ་ཧི་ཅི། ངོ་མ། དགེ་རྒན་གཏོང་འགྲོ་མི་དགོས་དེ་རེད། ཅི་ཅི་བྲི་ཡ་ཅི་མེད་རོ་ཁྱོད་དུད་འགྲོ་སེམས་ཉེ་གྲོང་ཡོད་ཟིག་སེམས་མེད་ཁ་རོ་སེ། ང་བྲི་ཡ་ཅི་བྲི་མེད། ངས་རྒྱ་ནག་ནས་འབའ་ཀུ་ཡོད་དགེ་འབའ་ཉོ་ཡོད་རྒྱ་རེད། རྒྱ་ནག་འབའ་སྤྲོ་ཡ་མ་བདེ་བ་ཉི་ལོག་ལ་ངོ་མ་གོ་དུ་དེ་རེད་མོ་རེད། ཅི་རྒྱ་ལ། ཉི་མ་ལོ་ཚོང་རེད་ཉི་ལོག་ལ་ངོ་མ་གོ་དུ་ང་འབའ་སྤྲོ་ཤོས་དེ་ཡིན་ཁྱོད་འབའ་སྐར་མ་མོ་ཙི་ཅི་རིན་པ་ཁ་མི་དགོས། ཁ་རོ་དོན་ཡོད་ཀྱི་མེད་ཉི་ལོག་ལ་ངོ་མ་གོ། ཨོ་ཡ་ཨོ་ཡ་ཁ་དུམ། ས་ཁྲའི་ཇོ་ཕ་བཟང་པོ་མོ་དཀོན་མཆོག་གི་ཉི་མ་ལོ་ཚོང་། ད་སྔོ་པར་མང་ཤི་དུ་གི་ས་ཁྲའི་བདག་ཉི་མ་ལོ་ཚོ་བདག་ཨོ་ཡ་ཨོ་ཡ། ད་ཡི་ཅི་ཞིག་རེད་མ་དེ་ད་ཅི་ཞིག་ཁ་ཤས་ཅིག་གཏོང་གི་སེམས་འདྲ་རེ་ཞིག་ང་ལ་ཁ་པར་རྒྱོབ། ཁ་པོ་རྒྱལ་བོ་སྐད་ཆ་ར་ཅི་རོ་ཤེས་འདི་ཚོ་ནི་དུས་ཚོད་དང་ན་དགེ་ལས་ཕྱི་ཉིན་མ་ནས་དྲན་མ། དེ་འདྲའི་བཟོ་ཐ་ཤི་ཅི་འགྲོ་གོང་འགྲོ་ཅི་ངོ་ནས་ང་གཉིས་དེ་ནི་ཕི་ཚུ་གཅིག་ཅི་ཡོད་ཉིན་ཡོང་རེད་འདུག་འོ། ཅི་འདྲ་རེད་ཅི་རེད་ཡིན་ན་ནང་མོ་ཡེ་མེད་དུ་མི་འདྲ་ག་རེད། ཉི་མ་ལོ་ཚོ་མི་འདྲ་བུ་མོ་དེ་མེད་དེ་ནི་ཁ་རོག་ཅིག་དགའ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 ་རྫུ་དེ་ནི་གདོང་ཉོག་ཅི་ཡོད་ས་མི་འགོ་གི་ཁོར། ང་ལ་ནི་མ་ཨ་དགའ་མི་དགའ་ཅི་ཤེས། ཁྱོད་རང་ཡིན་ན་ལོ་ག་ལ་གང་ཚང་ཡེ་ལེ་ཡེ་ལེ་རེད་དེ་རུ་ཤེས་སུ་མ་རྒན་གི་ཅི་མ་རེད་མོ་སོག་གི་ཅི་མ་རེད། འོ་ཨ་ཉོག་གི་ཅི་མ་རེད་ད་ད་ཡ་མ་ཡ་ཉོག་ཉོག་ཐེ་དེ་མི་ནང་མོ་རེད་དུ། ང་གཉིས་ཕན་ཚུན་བར་གཅིག་གི་གཅིག་ལ་ཅི་བདེ་ཞིག་མ་གཏོགས་སྡུག་བསྔལ་ཅི་ཡོད་ས་མི་འདུག་དྲན་དེ་ལ་རེད་ང་རོ། ཨོ་ཡ། ནང་ཡིན་ན་སློབ་གསོ་རྒྱབ་བསྡད་དེ་ཕ་མ་གི་དྲི་གིལ་སྐད་ཆ་བཤད་བསྡད་ཟིན་བར་བཤད་དུས་ཕ་རྣ་ཤོག་ནང་ཉན་སེམས་ནང་མ་བཞག་གི་རེད། ཕ་རུ་རྫ་རྒྱབ་ཆེ་ལུ་ཞིག་དང་ཕན་མ། ང་གཉིས་ཚ་གི་གྲོགས་མོ་ཡོད་རེད་ཆུ་ཚོད་5་6་པ་གི་ཁ་པར་བརྗེད་རེད། ཨ་ཇོ་གོ་ཇོ། བརྙན་ཡིན་ནི་མེད་ས་དྲན་གྱི་སོང་གྱི་མེད་ས་ནི་ཁ་པར་རེད་ད་ཧྲི་ཕན་རེད་བརྗེད་རེད། ཁྱ་དོ། ཙོང་མང་ཙོང་ཆུང་བསྟན་རྒྱུ་ཟིག་ཤི་ཁུ་དེ་དུས། དེ་ནི་ཁ་པར་ཤར་ལ་ཁ་བསྐོར་ཟེར་ནི་ཤར་ལ་ཁ་བསྐོར་གྱི་ལྷོ་ལ་ཁ་བསྐོར་ཟེར་ནི་ལྷོ་ལ་ཁ་བསྐོར་གྱི་ནུབ་ལ་ཁ་བསྐོར་ཟེར་ནི་ནུབ་ལ་ཁ་བསྐོར་གྱི། ཨོ་འདི་ལ་ཁ་བསྐོར་ཟེར་ནི་འདི་ལ་དེ་འདྲ་བཟོ་དུས་དེ་ང་སེམས་ཤི་པོ་ཡོད་རེད། འདིའི་ཁ་པར་མ་ཉན་ཡང་ཆུ་ཚོད་5་6་པ་ཕིག་གི་ཚ་ཅི་ཞིག་མ་བལྟས་པའི་རི་བོ་ཚ་དེ་ན་དེ་པོ་སེམས་པ་ཐམས་ཅད་དཀར་པོ་ནག་ཆང་རེད་ནག་ཆང་རེད། ཁྲོང་ལས་རྒྱ་དེ་ན་ཅི་འགིར་དུ་མི་ཟེར། ཁྲོང་ལས་རྒྱ་སུ་ཀྲི་མིན། ཁྲོང་ལས་རྒྱ་ལོ། ཉི་མ་ལ་ཚོ་ཁྲོང་ལས་རྒྱ་དེ་ནི་ཚོ་ཅི་ཞིག་ཅི་ཞིག་དྲན་སོང་། མི་གི་ཁུང་དེ་ཨང་དུ་ཁིར་ཁིར་ཁིར་ཟེར་རླུང་གྲོང་ཡོད། ཁུང་དེ་ཤར་ཤར་གྲོང་མཛོ་དེ། ཡོད་གྲོང་དུ་སྤྲོ་དེ་ཤ་ལས་ཡང་མོ་ཅུ་མོ་ང་སྔོན་མ་ཅ་ལག་ལེན་འགྲོ་དེ་ན་མདུན་དུ་ལེགས། ཁྱོད་རྒྱ་ནག་ཕྱི་གཏོང་ཅི་དོན་དག་ཡིན། ཅ་ལག་ལྟ་གི་གི་ཅ་ལག་ཚོང་ཁང་ནང་ཅ་ལག་བཙོང་ཡོད་དོ་དེ་དྲ་ག་ལ་ཅ་ལག་ནི་གི་ཡང་གཅིག་གཉིས་སུ་བཙོང་གི་ཡོད། ནང་མོ་དྲོན་པོ་རེད་ཚ་སོང་དེ་རྫས་ནི་མ་རྫས་ནང་མོ་དྲོན་པོ་རེད་ཚ་སོང་། ཡ་ཡ། ཅ་ལག་མང་ཆེ་ས་མང་གི་ཚ་སོང་། ཡ་ཡ་རྒྱ་ནག་ག་ནས་ལེན་དེ་ལས་ཆུ་རྒྱ་ནག་ཅ་ལག་ནང་། ད་ག་ག་ནས་ཡང་ལེན་ལེན་བྱུང་དོ་རེད། ག་ག་ནས་ཡང་ལེན་ལེན་ཅི་ཟེར་གོ། ཏ་ཧྲི་ཁྲང་ཕུ་ཡོད་རེད་ན་ལེན་ལེན། རྒྱ་ནག་འགྲོ་དུས་ཨོ་ཏོ་ཨོ་ཏོ། འགྲོ་མི་ས་ལ་མ་གི། ཁྱོད་སང་ཉིན་གནངས་ཉིན་གོ་ཟི་ལྟ་མི་འགྲོ་རེད་ལ། ཨོ་ཏོ་ཕེ་ཙང་གི་ལྟོས་ཁ་ཨོ་ཏོ་ཕེ་ཙང་། ཨོ་ཡོ། རྒྱ་ནག་དང་ཆབ་མདོ་གཉིས་ལ་ཆུ་བེད་ཅི་སེང་གི་ལྟ་གི་ངས། ངས་ཕེ་ཙི་དེ་གི་ཕེ་ཙི་དེ་གི་པོ་ངས་ཁྱོད་སྐད་འཕྲིན་ནང་ལ་གཏོང་། ཨོ་ཡོ་ཡོ། ཨོ་ཏོ་ཨོ་ཏོ་ཛོ་རེད་ཨོ་ཏོ། ང་གི་གནས་མི་ཅི་ལ་གང་འགྲོ་འགྲོ་གི་འདུག་དྲན་ཡིན་བུ་དེ་ད་ཚེ་པ་གྲོང་མོ་འགའ་ཡིན་འགྲོ་མི་ཟ་ཨ་ནི་ཅ་ལག་ལྟ་ཡག་རྒྱུ་འགྲོ་ད་ཅི་ཟེར་ན་ཕུ་རེ་བྲོས་མི་ཕ་ཡ་ཡ་ཡ་ད་ཡང་རིང་པོ་དེ་ནི་འགྲོ་མ་དེ་ཡ་རྒྱ་ཁོང་ནི་ཁ་རུ་འགྲོ་མ་དེ་ཁ་རུ་མཐའ་མི་གནས་ཡག་དོད་ཚེ་པ་མེད་ས་ཚེ་པ་ཡག་ཁོ་དེ་རྒྱ་ད་དགའ་བ་སྐྱེ་བ་ནང་ཚ་ས་ཚེ་པ་གྲོང་མོ་མེད་ཚ་དེ་འོང་མེད་རུ་པ་ཟ་འགྲོ་ཆུ་རུ་ལེ་ང་། ཨོ་གོ། ཨོ་ཡ། ཁྱེར་ཁྱེར་དུ་ཞིག་འགྲོ་མ་དེ་རྒན་རུ་པ་ཟ་རྒན། རྒན་གཉེར་ལྷག་བསམ་ཅན་གཉེར་རེད་ལེ། དེ། ནང་མོ་ཐང་ཚིག་དང་ཅི་བྱང་ནས་རེད་ཉི་མ་ལོ་ཚོ་ཚང་མ་ག་ལེ་རུ་པ་བཟོ་གི་རེད། རྒན་གཉེར་འཇིགས་པ་གཏོང་གི་རེད་གོ། དེ་ནས་ཕི་གེ་རྒྱལ་དགོས་དོ། རེད་གི་གུ་བ་གི། ད་གི་གི་ཅག་ཁེར་མ་རེད་མ་ཁོ་ཁེར་ལར་སེ་བདུན་གྱི་ཀ་སོག་དྲ་གོ། ཁོར་ཁེར་རེད་གི་ན་ཁྲེ་ཁོ་ཁོར་ཁེར་རེད་མ་གི་ན་ང་གཉིས་ཚ་ཆེ་རྒྱལ་དེ་ང་འགྲོ་ཡིན། ད་ཤ་ཚང་གི་ཉན། ཡང་དེ་འོ་མ་ལེན་གི་ད། འོ་རེད། འདི་རྒྱ་ཁེར་མ་རེད་མ་ད་གོ་ནང་མོ་མོ་འབོ་གི་དགའ་སྡོད་སི་གི་གི་རྒྱ་ལ། ཡང་ཤེས་ད་ཉོ་རེ། ཤེས་ཤེས་ད་ཉོ་རེ་སོང་ན་ད་མོ་སྦྱིན། ཚེ་རིང་འགྲོ་ཡིན། ད་ང་ཁྱོད་དུ་རུ་ད་བདེ་གཅིག་གི་ངོ་ནས་དྲི་བ་སང་དྲི་རྒྱུ། ཐེངས་མ་དང་པོ་རྒྱ་ནག་ལ་ད་གོ་དེ་རིང་བཙལ་བའི་བརྒྱུད་རིམ་གྱི་ཁྲོད་ནས་འདི་སྙམ་པའི་ཟ་ཁྲིད་ཆེ་གི་དུ་སེམས་འདྲ་ཅི་ཡོད། མེད་ལ་མེད། ཨ་ཡེ་ད་འདི་ཕོ་བའི་གྲོང་མོ་བཟོ་ཚར་ཏེ་ད་རེས་ཟ་ཁྲིད་ཀྱི་མི་ཆེ་ལོ་མ་དེ་སེམས་འདྲ་ཡོད། མེད་མེད་རྒྱ་ནག་འདི་འདྲ་ལིའུ་ཧྲང་དུ་མ་རྩ་མེད། ཨ་ཡིན་ཨ་འདི་མཉམ་དུ་ཁ་ལོ་ཅི་ཟ་མ་མི་འགྲོ་ནི་རེད་མ་དེ་སེམས་འདྲ་ཡོད་ངོ་སྤྲད་འདུག་སི། ལིའུ་ཧྲན་གྱིས་དེ་ར་སུ་མི་ཁ་རོག་ངོ་ཤེས་པ་འདྲ་ཡོད། ཁ་རོག་ངོ་ཤེས་པ་ད་ཁོ་རུ་བརྩེ་བ་ཆེ་ཤོས་ར་ཨ་འདི་མཉམ་དུ་ཁ་ལོ་ཅི་ཟ་མ་རྒྱ་ཁོ་ཅི་ཅི་འགྲོ་གི་དེ་སེམས་འདྲ་ཡོད། དེ་འདྲ་ཉེ་ས་འདྲ་ར་མི་ཁ་རོག་ཉེ་དེ་འདྲ་མེད། ཨ་ཉེ་ཐོག་འོ་དེ་ཉེ་ལས་ཉེ་ལས་འདྲ་དེ་འདྲ་འདྲ། ཉེ་ལས་ཀྱང་དོ་ཕི་ཞུ་བ་རེད་འདྲ་ཅེ་མ། དེ་འདྲ་མེད་དགེ་དེ་འདྲ་མེད་ལྷ་མེད། གར་ག་ཚི་གར་ག་ཚི་དེ་ནི། ང་ཕེའུ་ཧྲང་ནུ་ཁྲི་འདུ་ག་སུ་ཅི་མེད། མ་ལོ་ཚོ། ཐེངས་མ་གཉིས་པ་ཁྱོད་ང་ད་གོ་རྗེས་ཚེ་གྲོང་མི་དགའ་དེ་སོང་ཟེར་རང་གི་ཉི་མ་ལོ་ཚོ་ང་རང་རྗེས་རེད་མིན། དེ་སྔ་ལོ་ཧྲི་ད་དྲིན་ཆེན་པོ་ཡིན་འདྲ་དྲིན་དྲིན་ཆེ་ཆེ་ཆེ་འདྲ་རེད་ཡིན་ལ། དེ་སྔ་ལོ་ཧྲི་གི་འདན་རེད་ལ་ཡ། མི་ཅི་མི་ཅི་ཚུལ་ཤན་ཅི་ཁ་གི་འདན་རེད་ཡོང་ཅི་ཚོ་འདི་སུ་མི་འགི། དེ་ར་བཟོ་གི་མེད་ལོ་ཧྲི་འདི་རང་རྒྱ་ནི་ཤེས། ཨའི་ལོ་ཧྲི་ལོ་དེ་ལུགས་ས་ཉི་མ་ལོ་ཚེ། ཉི་མ་ལོ། ལོ་ས་མི་གི་དངོས་པོ་ལོ་ཧྲི་འདི་ལོ་ཧྲི་རྒྱ་རྒྱ་སྤྲོ་བ་ཤིལ་ཉེན་ཁ་གྲོང་མང་གི། ཉི་མ་ལོ་ཚེ་ང་གོ་ས་ཁྲེ་ཆེ་མ་ཕོད་བསྡད་ཡོད། རྒྱ་ལ་ག་དུ་ཟེར་བ་ཆུ་ཐོག་ས་ཁྲེ་ཆེ་འགྲོ་གི་ཆེ་ཁྱོད་ནང་མོ་ཁ་མང་པོ་གྲོང་མོ་ཡོད་ས་གི། ཉི་མ་ལོ་ཚོང་གི། ལོ་ཧྲི་ངེད་གཉིས་དེ་འདྲ་དེ་འདྲ་རེད་གོ་ཨ་ཙི་ཤེས་ཡོད་ས་གི། ལོ་ཧྲི་ཅོག་དེ་ཉི་མ་འདྲ་སེང་གི་ལ་སུ་སར་དུ་འདི། པད་མ་ཚོ། ཀ་ཀྲུ་པ་དེ་ཚེ་པོ་གོ་ཡོ་ཚོ་བ་གི་དགའ་རོ་འདི་ལས་ཤེས། པད་མ་ཚོ་ངེད་གཉིས་དུས་ཚོད་འགྲོ་ཚར་ད་ཤེས་ཡོད་ཀྱི་སྤྱོད་ལ་མ་རེད། དེ་གས་དེ་རེད་ཟེར་ལེ་རེད་ངས་རེད་ཟེར་རོ་གས་ལེ་རེད་ཅེས་ས་རེ་ཆེ་ལི་དྲ་ལེ་མ་མི། གི་གི་རྒྱ་ཟ་རོ་ལོ་ཧྲི་གི་ས་རེ་ཆེ་འགྲོ་པོ་ནི་མེད། དེ་ག་དེ་ང་གི་ས་རེ་ཆེ་ཟེར་ན་རེད་ལེ། ཆེ་ལི་དྲ་མ་དེ་ནས་ཟེར། གི་གི་རྒྱ་ཟ་རོ་ད་བ་ལོ་ཧྲི་གི་ས་རེ་ཆེ་ས་དེ་ཟེར་འགྲོ་པོ་ནི་མེད། རྒྱ་ལ་ག་དུ་ཟེར་བ་ང་གཉིས་ས་ཁྲེ་ཆེ་ཡོད་ཐིག་ནས་ཆུ་གཉིས་སྡུག་ཅེས་ཤེས། དེ་ཤེས་འདུག་ལོ་ནི་གི། གྲུ་པོ་མེ་ལིང་ཁྱོད་རུ་ཤ་མོ་འདྲ་དུ་རྩ་ཆེ་ཡ་འདྲ་ལ་ཤེས། ས་རེ་ཆེ་ལེ་མི་གི་གི་ཙི་ལེ། ཁྱེད་ལེ་མི་ས་རེ་ཆེ་ལེ་མི། ཁྱེད་ལེ་མི། ངས་ས་ཁྲེ་ཆེ་མ་སོང་ན་ངས་ཁྱོད་དུས་ཚོད་རིང་པོ་འདི་འདྲ་ཅིག་ལེན་མེད་རྗེས་ང་སྨྱོ་འོང་ལེ་རེད། ཨ་ཉི་མ་ལོ་ཚོ། ང་གི་རྟ་གི་རྒྱ་དང་གཏོང་རྒྱུ་ཆེ་སེམས་ནང་མི་ཡི་དེ་ཚོ་ཚ་བ་འགྲོ་སྡོད་སུ་མི་ཚ། ང་ལེན་མེད་རྗེས་ཀྱི་མི་རོགས་འགྲོ་སྡོད་ལེ་རེད་ནང་མོ་བཞིན་དུ། ལེན་མེད་ཀྱི་བོད་ཉི་མ་ལོ་ཚོ་རི་བསྒྲིགས་དུས་མོ། ཁྱོད་གཉིས་གཅིག་ཏུ་མི་འདྲ་ལ་གེ་སར་རྟ་གཅིག་ཏུ་མི་འདྲ་ལ་ཅུང་ལ་ཕུ་འདི་འདི་འདྲ་ཞོག་སོན་ནང་འདི་འདྲ་གཏོང་འདི་དང་། ཚུལ་གྱིས་འདི་མགོ་ར་ཤ་ཆེ་གྱི་མེད་ཚོ་ཅི་ངན་ཐོག་ར་ཅི་ཅེ། ཁྱོད་མི་ཆེ་ཚོ་ཡང་ན་ཡོད་དུ་ཡང་། དེ་ཆེ་ཡང་ན་གི། ཉི་མ་ལ་ཚོ། ཅ་རུ་ཆེ་ཡ་ག་མ་ཤེས་ཡ། ཆེ་སེམས་ཚོ་ང་ཨང་གི་དྲུག་པ་རེ་རྒྱོ་མ་ཤེས་སེམས་ཚོ་ང་གསུམ་པ་རེ་རྒྱོ་གསུམ་མོ་ཙི་ད། དེ་ལས་རྒྱ་སུ་རྒྱ་ཉི་མ་ལ་ཚོ། གསུམ་པ་དེ་ཚོ་རྒྱ་ཡ་དྲུག་པ་གཅིག་གསུམ་མོ་ཙི་ད། དྲུག་ཀ་ཀ་རྒྱོ། ས་ཁྲི་ཆེ་ལེགས་ཀྱི་སང་ནང་གཅིག་ཁ། དེ་ནས་ངས་ཞོ་དུ་ཞོ་དུ་ལ་རུ་པ་ཅི་ཅི་ཐན་གོང་ཐན་བཟོ་འདི་ལ་རེ་ཆུ་རུ་རྫས་ཟི་ར་དུ། ཞོ་ཚི་རྫས་ཟི་ར་དུ། ཚོང་ཚོགས་རྫས་ཟི་ར་དུ། ལྷ་ཚོགས་རྫས་ཟི་ར། འོ་གྲུ་གྲུ་གྲུ་ཅུ་ཅུ་རེ་དེ་སང་སང་སེ་ཅིང་གི། དེ་རྫོ་ལ་ཆོས་རྫོ་ལ་ར། ཆི་ཆི་ཆི་ཆི། ཉན་མ་འོ། རྒྱ་ལ་ག་སེ་ང་མཉམ་པའི་ས་ཁྲི་ཆེ་སོ་ནི་ཅི་ཟེར་འདོད། དེ་ཅི་ཤེས་ས་ཡིན་མ་ར་དེ་དེ་ཤེས་རེད་ལ་གི་ཆེ་ཚ་རེད་ཅི་རེད། དུད་འགྲོ་ཚ་བའི་ཤི་དེ་རེ་སོང་བའི་གི་ཟེར་ཅི་ཁ་རུ་སེམས་ཀྱི་སྟོང་པ་རེ་རེ་ས་གི་ཨོང་ཅི་དགའ་མོ་མ་འདྲ་བྱོས་སང་། ད་དེ་འདྲ་ལོག་རི་ཡང་མ་འདྲ་བུ་ལོག་རི་རེད་འདུག་ས་རེད་ཆེ་དེ་འདྲ་ལས་ལོ་ལི་རེད་མ་དེ་དྲན་སང་། ལས་ལོ་ལི་རེད་མ་དེ་དྲན་སང་གོང་། ད་དེ་འདྲ་ས་རེད་ཆེ་ལོག་རི་འདི་ང་སྐྱེ་སོང་ཨ་ཤི། ཝ་སའི། ཉི་མ་དེ་རིང་ད་དོན་དག་འདྲི་དེ་དྲན་སང་། ཝ་སའི། ད་ད་ཞེས་དེ་སེམས་ནང་གཏོང་བདེ་ཟེར་ད་ཉི་མ་དེ་རིང་དོན་དག་འདྲི་དེ་དྲན་ཤི་པོ་མ་བུ་འགྲོ་ས་གི། མི་བུ་བུ་ཆ་རེ་ཚ་བཟོ། ཉི་མ་ལ་ཚོང་གི། དེ་ནས་ང་གཉིས་ཐད་གཏོང་མཉམ་པའི་བཟོ་འོ་ན། ཁྱོད་ད་ལྟ་སེམས་ནང་གི་ཚོར་སྣང་འདྲ་ཡོད་ས་ཡང་གི་ས་ཁྲི་ཆེ་ཚ་དུས། དེ་ངོ་འདི་ཚ་འདུག་ན་ཅི་ཤེས་གི་གང་ག་ར་རེད་འདུག་ང་དེ་གྲོགས་དེ་ལས་རེད། ཉི་མ་ཨ་ལོ་ཚང་རེད། རྒྱ་ལ་ག་དུ་སྲིད་པ་ངས་ཁྱོད་ཟ་ཁྲལ་ཅིག་བྱེད་དགོས་ནི་ཁྱོད་ཐད་གཏོང་ནང་ནས། སྡེ་བ་མྱི་ལྟ་ཤེས་མི་མང་པོ་འཛུལ་ར། ལྟ་ཤེས་དེ་དུ་འཛིན་ཁ་ངོ་ལོ་ལ་དེ་ཡོད་ས་འགི་དྲན་ང་དེ་གྲོགས་དེ་ལས་ར། ཁ་ངོ་མ་བོར་ཞིག་གུ་གུར་བྱེད་ང་ལ་མྱི་ཟིག་གི་ལྟ་ལེ་ལེ་ཟིན་ན་ད་དཔེ་སོག་ཚ་ལེ་རེད། བོད་ཉི་མ་ལོ་ཚང་རེད། ད་ནི་ང་བཟའ་འཛིན་ཐུག་ཤོར་ཤོར་རེད། མ་འདི་ཡིན་ཚེ་ལ་ཕུ་ཁུ། ཨ་མ་ཡིན་ཤོག་ཤོག་ནུ་མ་ནུ་ཤོག་ཤོག་མ་བཟོས་ཟིག་ཁ་རེ་བྱེད་ཕངས་པ་དེའི་ཁྱེད་ཚ་ཚོ་རྩེད་མོ་རྩེ་ཁ་ན་མང་བོ་ཨོ་ཙི་ཡོད་འདི་ལས་བྱུང་པ། ལོ་ཚང་ནི་ངོ་མདོག་འདྲ་ཅིག་ཤོག་ཀྲོག་ཀྲོག་ཞིག་འདུག་བོད་ཉི་མ་ལོ་ཚོ་ཤོག་ཚ་ལེ་རེད། ཁོ་ཆོ་དེ་འདྲ་དེ་ངས་དེ་དེ་ངས་རྫས་མིན། ཁ་བ་ནང་ལ་འགྲོ་རྒྱུའི་དོན་ཉི་མ་འཇང་ད་ལྷ་ཞིག་ཁ་བ་ནང་ལ་འགྲོ་རྒྱུའི་དོན་ཉི་མ་རྫས་ཟེར་ནས། གོ་བ་དེ་ལ་ལེན་དགོས། ཁ་བ་ནང་འགྲོ་རྒྱུའི་དོན་ཉི་མ་རྫས། འགྲོ་ཞིག་བཏང་གི་རེད་མ་བཟོས་མི་ཁ་ལས། མ་བཟོས་སི་ཁ་རུ་བཟོ་གི་རེད་བཟོ་རེད། ཁ་བ་ནང་འགྲོ་རྒྱུའི་དོན་ཉི་མ་བཟོ་དེ། གོ་བ་དེ་ལ་ལེན་དགོས། ཁྲི་བ་དང་བྲལ་ཏེ་གོང་ཁྲོ་པ་དེར་ཁྱེད་ལ་ལ་ཁྲོས་ཟེར་ག་འོ་ད་འདྲ་བཤད་པའི་གི་ནང་ཆོས་རྩེད་མོ་རྩེ་དེ་ཟིག་མར་ཤ་གེ། ཛ་ཧུང་ཧ་ཡེར་དོང་པ་མ་བཟོས་དེ་ཚ་པོ་ཡོད་ལེ་རེད། གོང་ཁྲོ་པ་དེ་ར་ཛི་ཅི་མང་མང་ར་དཔེ་ཚ་རེད་ལེ་འདུག་དཔེ་ར་ནོར་གི་སོག་ཚ་རེད། ཉི་མ་ལོ་རེད། ཨོ། དེ་ནས་དགེ་དེ་ཁ་པར་ནང་ཅི་བཤད་དེ་ཅི་བཤད་མ་ལེ། འདིར་དེ་ཚར་རྒྱུར་ཁ་ཁྲུ་ཁ་ཁྲུ། ད་གོ་ཁ་ངོ་རེད་ལུ་པོ་སོ་ལྟ་རེད་ཀྱི་ཕ་དེ་ཚ་པོ་རེད་ཞིག་ཉི་མ་ལོ་ཚོ་རེད་ཞིག་དེ་ཞིག་ཆང་དུ་འདེད་ནས་ཡོང་འོང་གི་དེ་ཅི་མེད། ཆང་དུ་ལ་ཅི་མི་ཤེས་དེ་ལྷ་ས་ཅི་འགྲོ་གི་ད་ག་ལེ་ཐུང་དུ། ནང་འགྲོ། ལྷ་ས་ལ་ད་ཅི་མི་ཤེས་དོན་དག་ཅིག་ཡ་རྒྱ་ནག་ནས་ཡང་འགྲོ་ཚར་ཅི་འགྲོ་གི་ད་བུ་ལོན་ར་ཁེར་ལེན་ཞིག་ཡང་མ་ཐོབ། རྒྱ་ནག་ནས་ཡང་ཁ་ཐུག་ལྷ་ས་འགྲོ་ལེ། མི་མི་དེ་ཡང་ཚོང་ཁང་ནང་ཅ་ལག་ཡོད་ཡར་ལེན་ཡོང་རྩིས་སྤྲད་དགོས་རོགས་ཡིན། ཡ་ཡ་ཡ། ད་མི་དགོས་ཡ་རྒས་ཀྱང་འབའ་ཁུག་ད་རེས་འབའ་ཅི་ཁུག་འབའ་ཅི་ཁུག་མི་དགོས་ཟེར་གཉིད་ལོག་ལ་ངོ་མ་དགོས་ཟེར་གཉིད་ལོག་ལ་ངོ་རྒྱུ་དེ་གཉིད་ལོག་ལ་ངོ་མ་དགོས་ཟེར། ཨོ་ཡ། འབའ་དེ་རེད་དེ་ང་འབའ། ཨོ་ཡ། འབའ་ཅི་ཁུག་མི་དགོས། ཏོ་ཏོ་རེད་དེ་ད། ཨོ་ཡ། གི་གི་ཅ་ཟེར་རོ། ཨོ་ཡ་ད་ང་འགྲོ་རན་གི། དམ་པའང་། ཨོ། ཨོ་ཡ་གི། ད་ག་ལེ་ག་ལེ་བྱམས་པ་ཆུ་འགྲོ་ལེ། ཨོ་ཡ། ང་གི་ལྟ་རང་དང་པོ་གཉིས་པ་དུ་སོ་རུ་དོ་ཁ་རེ་རེ་རྒྱལ་པོ་རོ་ཁྱིམ་རྣམ་པ་ཁྱོད་ཚང་མ་ལྟ་ཡོད། མི་མགོ་བརྒྱ་ར་ཚང་གི་200་ཚང་གི། མི་200་ཡོད་ན་འོ་དོ་བང་ཡིན་སྡེ་དགེ་བུ་ཡོང་དེ་འདི་ཀོང་རོ་50་གི་རེད། སྡེ་དགེ་བུ་ཡོང་གི་བང་ཡིན་འདི་ཀོང་རོ་རྗེ་གི་ར་ཅ་རམ་ཁ་ཁྲོ་ང་ལ་རེ་རེ་རྗེ་གི་ར་ཚེ། ཡ་ཞིག་མི་50་གི་ཀོང་རོ་རྗེ། གེ་གེ་ཀོང་ཁྲོ་པ་དེ་གེ་ཀོང་ཁྲོ་པ་དེ། འཇང་ཡོང་གེ་འཇང་ཡོང་ཞག་པོ་བཟོ་འགྲོ་ར་ལ། ཁྱོད་ཚོ་དང་གི་གི་རྒྱབ་ངན་ལེན་པའི་རྒྱན་དུ་ཁྱོད་ཚོ། ལྟ་ཞིག་ཕི་ཁའི་རྒྱུ་དེ་ཁོ་གི་བང་ཡིན་བང་ཡིན་རེད། རེད་ར། མནའ་མ་རེད་ཁྲི་ཚོ་ས་30་རུ་ནུ་དེ་ཚ་རྒྱག་ཤོག་ཟེར། ཞེ་མི་ཚོ་མ་ཁྲི་ཚོ་ས་གཅིག་རྒྱུ་འདུག་དེ་ཚ་ཁྲི་30་རེད་ས་ཉེ་ར་ས་བརྒྱ་རྒྱུ་འདུག་ཅོ་གོ། རྒན་འཇམ་དབྱངས་གི་རེད་ལ། ཞག་པོ་བཟོ་འདྲ་རེད་ལ། དེ་ཁྲི་ཚོ་ཁོ་གི་མནའ་མ་རེད་དེ་གཉིས་ལྟ་ཞིག་ཕི་ཁའི་རྒྱུ་དེ་བང་ཡིན་རེད་དེ་ནི་ཁྲི་ཚོ་ས་30་རུ་ཚོ་མ་ཁྲི་ཚོར་དེ་ཚ་རྒྱག་ཟེར་དེ་ངས་ནོ་འདྲ་ལས་མེད་བཟོ་འདྲ་རེད་ལ། རྒན་འཇམ་དབྱངས་ཁོང་ཚོ་ཚང་མ་ཁྲི་ཚོ་ས་ཚང་མ་གཅིག་རྒྱུག་འགྲོ་སྙིང་གོ་ལེ་མང་པོ་རེ་རྒྱུག་འགྲོ་དེ་ཚ་གཅིག་རྒྱག་གི་དེ་ཚ་ཁྲི་20་30་རེ་ལམ་སང་རྒྱག་རྒྱུག་འགྲོ། ཁོ་ཚོ་སྟོང་ཁ་གི་ཅི་དུས་མ་དུ་ཅི་ཡོད་མ། ཁ་གྲོང་ཉིན་ད་ཅང་དེ་ཚ་རྒྱག་གི། དེ་སྟོང་ཁ་གི་དུས་མ་དུ་ཅི་ཡོད་མ་འགྲོ་དེ་ཁ་རོ་དོན་དག་ཆུང་ཆུང་རེད། ཡོ། ང་ཡང་། ད་རྒན་ཞག་པོ་བཟོ་རེད། ད་ང་ཞག་པོ་བཟོ་རེད་ད་ད་ཁ་པར་རྒྱག་རོགས། ཀོང་ཀྲོའུ་ཡ་ཞིག་ཡ་ཞིག་འོ་ཡ་གི།